ཨོ་ལགས་སོ། ལྷན་རྒྱས་ཉིན་གུང་བདེ་ལེགས། ད་ཁ་སང་གོང་ལ་ནང་པའི་ཆོས་ལ་འཇུག་པའི་རྨང་གཞི་གི་ཤེས་བྱ་ད་རིམ་པས་རིམ་པས་མར་ངོ་སྤྲོད་ཞུ་ཡོང་གི་ཡོད་རེད། དེ་རྨང་གཞི་དེ་ཚང་མས་གོ་བ་ཡག་པོ་ཅིག་བླང་དགོས་ཀྱི་ཡོད་རེད། ད་དེ་མང་ཚོགས་ཚང་མ་ད་ནང་ཆོས་ལ་དགའ་བོ་ཞེ་པོ་ཅིག་རེད། མི་རབས་མི་རབས་ཀྱི་སློབ་གསོ་ཐེབས་ནས་ཅིག་ཆོས་ལ་དགའ་བོ་ཡོད་རེད། དེ་ནས་ཅིག་དགོན་པ་ལ་ཅིག་ཕྱག་མཆོད་པ་འབུལ་ཡ་རེད། གྲྭ་པ་བླ་མ་ལ་དཔེ་དད་གུས་ཞུ་ཡ་རེད། ད་དེ་འདྲས་ཀྱི་ཐོག་ལ་དངོས་གནས་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། གོམས་གཤིས། དེ་ནས་སོ་སོ་ལ་ཡོད་པ་དེ་ཅིག་སྒོར་ཙག་མོ་ཙག་ཅིག་ཡིན་ན་ཡང་ཅིག་འབུལ་ཐུབ་ན་དཔེ་དགའ་ཚོར་བྱས་ནས་དཔེ་ཡག་ཅིག་ཤེས་སོང་ན་དེ་བས་ཀྱང་གི་སེམས་ལ་སྤྲོ་སྣང་འཕར་ནས། འོ་ད་དེ་འདྲས་རེད། སོ་སོ་ལ་སྒོར་ཙག་མོ་ཙག་ཅིག་མི་ཤེས་མེད་ན་ཡང་ཡར་བླ་མ་ཕྱུག་པོ་དགོན་པ་ཕྱུག་པོ་དེ་འདྲས་ལ་ཡག་ཅིག་ཕུལ་སོང་དུས། ཞེ་པོ་ཅིག་དགའ་འགྲོ་གི་ཡོད་རེད། ད་དེ་དད་པ་གི་སྟོབས་འདྲ་ཞིག་རེད་བ། ད་དེ་འདྲས་ཀྱི་གུས་ཞབས་ཆེན་པོ། མོས་པ་ཆེན་པོ། འདུན་པ་ཆེན་པོ། བརྩེ་བ་ཆེན་པོ། ད་རེ་ལྟོས་ཆེན་པོ་ཞེ་པོ་ཅིག་ད་གསོན་པོ་གི་རེ་ས། ད་གཤིན་པོ་གི་རེ་ས་འདྲ་བོ་ཆགས་བསྡད་ཡོད་རེད། སྐྱབས་གནས་ཡིན་ཟེར་དེ་འདྲ་བརྩི་བཀུར་ཞུ་བསྡད་རེད་བ། ད་བརྩི་བཀུར་ཞུ་བསྡད་དུས་དེ་ནས་ད་མར་མང་ཚོགས་ལ་ནང་ཆོས་ངོ་མ་དེ་ཅིག་བསླབ་ཡ་དེ་དཔེ་གལ་ཆེན་པོ། འོ་ལྷག་པར་དུ་རྨང་གཞིའི་ཤེས་བྱ་དེ་ཚོ་མར་ཡག་པོ་ཅིག་བསླབ་ཡ་དེ་གལ་ཆེན་པོ། ད་ལྟ་ཆགས་བསྡད་ཡོད་རེད། གཅིག་ནས་ཆོས་ཁོ་རང་མར་གདུལ་བྱ་ལ་བསླབ་དགོས་ཡ་དེ་གྲྭ་པ་བླ་མའི་འགན་འཁྲི་རེད། གཉིས་ནས་ད་ལྟ་དུས་རབས་21་འདི་ཤེས་ཡོན་གྱི་དུས་རབས་ཅིག་ཆགས་དགོས་ཀྱི་ཡོད་རེད་ཟེར། ད་འཛམ་གླིང་ཚང་མ་གིས་འབད་བརྩོན་བྱས་ནས་ཚང་མ་ལ་ཅིག་རྣམ་དཔྱོད་ལྡན་པ། རིག་གནས་ལྡན་པ། འོ་དེ་འདྲའི་གི་སློབ་གསོ་ལ་ད་དཔེ་དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་འགྲོ་སོང་ཆེན་པོ་ཅིག་བཏང་བསྡད་ཀྱི་ཡོད་རེད་བ། སྲིད་གཞུང་གི་ཡིན་ན་ཡང་དཔེ་སློབ་གྲྭ་ཆུང་འབྲིང་ཆེ་གསུམ་སློབ་ཆེན་ནས་ད་རུང་ཡང་དེ་ཡན་ཆད་ཀྱི་སློབ་གནས་མང་པོ་ཅིག་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། དེ་འདྲའི་གི་དུས་རབས་ཅིག་ཆགས་བསྡད་ཡོད་རེད། དེ་ནས་དགོན་སྡེ་འདྲ་བོ་ཅིག་ཡིན་ན་ཡང་ཤེས་ཡོན་གྱི་མི་སྣ་གསོ་སྐྱོང་བྱེད་ས། ལྷག་པར་དུ་ནང་པ་སངས་རྒྱས་ཀྱི་ཆོས་དོན་དུ་ཆ་ཚང་གི་སློབ་སྦྱོང་བྱས་ནས་སྦྱང་བརྡར་བྱས། ཉམས་ལེན་བྱས་ནས་རྟོགས་པ་རྒྱུད་ལ་འཁྲུངས་ནས་མར་མང་ཚོགས་ལ་སློབ་སྟོན་ཡང་དག་པ་བྱེད་ཐུབ་མཁན། ད་དེ་འདྲས་ཀྱི་གསོ་སྐྱོང་བྱེད་ས་ཅིག་ཆགས་སོང་རེད་མ་གཏོགས། ད་ལྟ་ང་ཚོས་ཅིག་མང་ཚོགས་ཀྱི་དགོས་མཁོ་སྐོང་བ་ཟེར་དུས་ཅིག་རྡོ་ལེབ་ཏོག་ཡེ་གཏོང་རོགས་བྱེད་ཟེར་དུས་གཏོང་ཤེས་ཟེར་ཅིག་ལྷ་གསོལ་ཅིག་ལྷ་བསང་བཏང་རོགས་བྱེད་ཟེར་དུས་བཏང་ཤེས་ཟེར་ཅིག་འོ་ད་དེ་འདྲས་དེ་འདྲས་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་ནས་གཞུང་མཐོན་པོ་ཅིག་ཡིན་ཤེས་ནས་བར་སྣང་ལ་འདེང་བསྡད་རྒྱུ་ཅིག་མར་ས་ངོས་ལ་བབས་རྒྱུ་མེད་པ་ཅིག་འཚོ་བ་དངོས་ལ་ཕན་ཐོགས་མེད་པ་དེ་འདྲས་ལབ་རྒྱུ་ཅིག་མ་རེད། ད་རྨང་གཞི་ཤེས་བྱ་དེ་ཚོ་མར་རང་ལ་སྦྱང་ཡ་རེད། ལྷག་པར་དུ་རྒྱ་ཆེའི་མང་ཚོགས་ལ་མར་ལབ་ཡ་དེ་དངོས་གནས་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་མང་ཚོགས་ཀྱིས་ནི་རེ་ལྟོས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་འོ་ཡ་ཐམས་ཅད་མཁྱེན་པ་རང་ལ་བཙལ་ནས་དེ་ནི་སྨན་པ་འདྲ་བོ་ཅིག་བཙལ་ནས་དེ་ནི་ཞེ་པོ་གནང་རོགས་གྱིས། བཀའ་བསྒོ་བྱེད་རོགས་གྱིས། ཁྲུས་བྱེད་རོགས་གྱིས། ན་གི་འདུག་ཚ་གི་འདུག་འོ་སྨན་ག་རེ་ཟ་དགོས་ཀྱི་རེད། སྨན་ཁང་ག་པར་འགྲོ་དགོས་ཀྱི་རེད། ད་ཡོད་ཚད་ཀྱི་ཡིད་ཆེས་བྱས་ནས་འོ་དེ་བྱེད་བསྡད་ཀྱི་འདུག་ད་དེ་ལ་ང་ཚོས་ཅིག་སྨན་པ་ཡིན་མདོག་བྱས་ནས་ཅིག་ན་ཚ་བཅོས་རྒྱུ་ཡོང་མདོག་བྱེད་ཡ་དང་ད་དེ་བྱས་བསྡད་ན་མི་འགྲིག་པ་རེད། དངོས་སུ་ལུས་ཀྱི་ན་ཚ་སྨན་གྱིས་གསོ་དགོས་དུས་སྨན་ཁང་འགྲོ་ཡ་དེ་རང་རེད། ད་སེམས་ཀྱི་ན་ཚ་ཆོས་ཀྱིས་གསོ་དགོས་དུས་ད་ཆོས་ཀྱི་སློབ་གསོ་དེ་ཡག་པོ་ཅིག་མར་རྒྱབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བར་དུ་ཅིག་རྫིག་པོ་འདྲ་བོ་ཅིག་བྱས་བསྡད་ཡ་དེ་རེད་མི་འདུག་རྫིག་པོ་བྱེད་ཡ་གི་དུས་ཚོད་དེ་དཔེ་ཡོལ་སོང་པ་རེད་འདུག་བ། ད་ལྟའི་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་བྱས་ན། སྔོན་ཐོན་གྱི་ས་ཆ་ཚང་མར་བསྡད་པ་ནི་རྫིག་པོ་བྱེད་ཡ་དེ་ཡོད་མ་རེད། སློབ་གསོ་གི་སྡེ་ཁག་ཡིན་ན་འདྲ། ཤེས་ཡོན་གྱི་སྡེ་ཁག་ག་འདྲ་ཅིག་ཡིན་ན་ཡང་ང་ཚོས་རྫིག་པོ་བྱེད་ཡ་དེ་ད་ཆོས་དེ་ཞེ་པོ་ཅིག་ཡིན་བསྡད་པ། རྫིག་པོ་བྱས་པ་ཡིན་ན་ཅིག་ཆོས་པ་ཆེན་པོ་ཡིན་མཁན། རྫིག་པོ་བྱས་པ་ཡིན་ན་དེ་རྩ་ཆེན་པོ་ཡིན་མཁན། ད་དེ་འདྲ་གི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་བག་ཆགས་མང་པོ་ཅིག་ད་དུང་ཡིན་ན་ཡང་རྒྱུན་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། མང་ཚོགས་ཀྱི་དེ་ཆོས་ཀྱི་དེ་ཞེ་པོ་ཅིག་ཡིན་ཏེ་བླ་མ་ཆེན་པོ་ཅིག་གི་མཚོན་དོན། སྐྱེས་བུ་ཆེན་པོ་ཅིག་གི་མཚོན་དོན། འོ་དེ་འདྲས་ཅིག་དེ་ནས་ཐོབ་གོ་ས་ཡོད་ན་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ། དེ་དངོས་གནས་བྱས་ན་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཅིག་སྤངས་རྟོགས་ཀྱི་ཡོན་ཏན། མཁས་བཙུན་བཟང་གསུམ་གྱི་ཡོན་ཏན། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན། འཛིན་སྐྱོང་སྤེལ་གསུམ་ལ་ཐུན་མོང་མ་ཡིན་པའི་གི་བྱ་བཞག་ཡོང་མཁན། དཔེ་ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་མེད་པའི་སྐྱེས་བུ་ཅིག་ཡོད་ན་ད་དེ་དངོས་གནས་རྩ་ཆེ་ཤོས་རེད་པ། ད་དེའི་མཆོག་ཏུ་གྱུར་པ་ད་དེ་ཚོ་ཆོས་ཀྱི་ཆེ་བ་ངོ་མ་དེ་དེས་མཚོན་གྱི་ཡོད་ས་རེད། ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་མེད་པ། སྨྲ་བསམ་བཟོད་ལྡན། འོ་དེ་འདྲས་ཅིག་ཡིན་ན་དེ་ནི་དངོས་གནས་ཆོས་ཀྱི་ཆེ་བ་མཚོན་ཡོད་ས་རེད། འདོད་ཆུང་ཆོག་ཤེས་བྱས་བསྡད་མཁན། སྨྲ་བསམ་ཟིན་བསྡད་མཁན་ཡོད་ན་མ་གཏོགས་ད་ཆེན་པོ་དང་རྫིག་པོ་དང་རྔམ་པོ་དང་དེ་འདྲས་བྱས་ན་ཁེ་ཕན་ཅིག་དོན་དུ་གཉེར་ནས་དབང་སྒྱུར་གྱི་བྱ་བ་ཅིག་དམིགས་ཡུལ་དུ་བཟུང་ནས། འོ་ད་དེ་འདྲས་ཅིག་ཆོས་འཆད་ཀྱི་བྱ་བ་ཅིག་ལ་དེ་ནས་ཐུགས་དམ་མཛད་བསྡད་པའི་གི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ཏེ། ང་ཚོ་ནང་བསྟན་གྱི་གཞུང་ལུགས། བླ་མ་གོང་མའི་གི་མཛད་པ། ཆོས་སྲིད་ཟུང་འབྲེལ་ལམ་ལུགས་ཀྱི་བྱེད་སྟངས་དེ་ཚོ་ཕན་ཚུན་དབྱེ་བ་ཡག་པོ་ཅིག་ཕྱེ་དགོས་ཡག་གི་དུས་ཚོད་སླེབས་བསྡད་ཀྱི་འདུག་ད་ང་ཚོ་རྨོངས་དད་གང་དང་གང་ཡིན་པ། དེའི་ལམ་ལུགས་དེ་སྐྱོན་ཆ་ག་འདྲ་ག་འདྲ་ཡིན་པ། ནང་པའི་ཆོས་དེ་གནས་ལུགས་ཡིན་དུས་གནས་ལུགས་ངོ་མ་དེ་ག་འདྲ་ཡིན་པ། ད་གནས་ལུགས་དེ་དང་རྗེས་སུ་མཐུན་པ་ཅིག་སུ་འགྲོ་དགོས་པ། འོ་ད་དེ་འདྲས་ཅིག་རེད་འདུག་མ་གཏོགས་ཁ་ཕོ་རུས་བྱས་ནས་དེ་ནས་དད་པ་དག་སྣང་དེ་ལ་ཅིག་ཕྱོགས་ལྷུང་འདྲ་བོ་བྱས་ནས་ད་དེ་འདྲས་ཀྱི་ཐོག་ནས་འགྲོ་ཡག་གི་དུས་ཚོད་འདྲ་བོ་དེ་དཔེ་ཡོལ་ཟིན་པ་རེད་འདུག་ཡིན་ན་ང་ཚོ་ད་ལྟ་ཡུལ་ལུང་པའི་ཁ་ཕོ་རུས་བྱས་ནས་དད་པ་དེ་བོ་ཡང་ཅིག་ཕྱོགས་ལྷུང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཚོ་ལྟ་རྒྱ་མཐོང་རྒྱ་ཡངས་པོ་བྱས་ནས་འགྱུར་བ་འདྲ་བོ་གཏོང་ཐུབ་ན་ཡག་པོ་ཡོང་ཡོད་ས་རེད། དེ་མ་གཏོགས་དེ་ནས་ཕྱོགས་ལྷུང་རྐྱང་རྐྱང་གི་ངང་ནས་འགྲོ་བསྡད་ཀྱི་རེད་བ། དེ་ནང་པ་སངས་རྒྱས་ཆོས་ཀྱི་འགྲོ་སྟངས་རྩ་བ་ནས་མ་རེད། ཕྱོགས་ལྷུང་ཟེར་དེ་ཆགས་སྡང་རེད་བ། ཆགས་སྡང་དེ་ནང་པ་སངས་རྒྱས་ཀྱི་སྤང་བྱ་རེད་བ། ཆོས་བྱེད་དེ་ནང་པ་སངས་རྒྱས་ཀྱི་སྤང་བྱ་མཐར་ཐུག་རེད་བ། ད་རྫིག་རྫིག་རྔམ་རྔམ་ཆབ་ཆབ་ཡེ་ཡེ་བྱེད་ཡ་དེ་ཚོ་སྤང་བྱ་མཐར་ཐུག་པ་ཅིག་རེད། དེ་ཅིག་ཤེས་དགོས་རེད། དེ་ནས་ཁ་སང་གོང་དུ་སྐྱབས་འགྲོ་གི་སྐོར་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་སྐྱབས་འགྲོ། ཨོ་ད་དེ་ཞུས་པ་རེད། དེ་ཞུས་པ་རེད། ད་དེ་ག་འདྲས་ཅིག་རེད་ཟེར་དུས་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ཡིན་ན། དེ་ཐེག་པ་གོང་མ་དེ་ཚོ་དང་བསྡུར་བ་ཡིན་ན་དཔེ་མ་འདྲ་ཅིག་ཞེ་པོ་ཅིག་ཆགས་ནས། འདིའི་སྐབས་སུ་དག་པ་རབ་འབྱམས་ཀྱི་ལྟ་ཚུལ་བཤད་ཟེར་ན་འདྲ། མཉམ་ཉིད་ཀྱི་ལྟ་ཚུལ་བཤད་ཟེར་ན་འདྲ། གང་ལྟར་ཡང་ད་འཇིག་རྟེན་གྱི་སྣང་བ་ཅིག་ཡོད་རེད་བ། བཟང་ངན་ཡག་སྡུག་གཙང་བཙོག་མཐོ་དམན་དགའ་སྡུག་ཆགས་སྡང་རེ་དོགས། ཨོ་ཅིག་དེ་གི་རྣམ་རྟོག་དེ་ཆ་ཚང་མགོ་རྟིང་སློག་བཞག་པ་ཅིག་གི་ཐོག་ནས་འགྲོ་དགོས་པ་ཅིག་ཆགས་བསྡད་ཡོད་རེད། འདི་ལྟ་གྲུབ་དེ། དེ་ཡིན་དུས་དེ་ནི། དེ་གི་ཉམས་ལེན་འདྲ་བོ་ཅིག་བྱེད་མཁན་ཅིག་ཡིན་སོང་དུས། དེ་ནས་བླ་མ་ཅིག་ཡིན་ན་འདྲ། སློབ་མ་ཅིག་ཡིན་ན་འདྲ། དེ་ཚོ་ལ་དེ་ནས་ད་དེ་ཚོ་རྣམ་རྟོག་ཚང་མ་མགོ་རྟིང་སློག་སོང་དུས། ད་ཆོས་བརྒྱད་དོན་གཉེར་དེ་ཡོད་མ་རེད། ཁྲི་མཐོན་པོ་རྫིག་པོ་རྔམ་པོ། ཨོ་ཆ་ཆར་ཡེ་ཡེ། ད་རྒྱལ་པོ་འགྲོ་འགྲོ་བློན་པོ་འགྲོ་འགྲོ་བྱས་ད་རྩ་བ་ནས་ཡོད་མ་རེད། རྒྱུ་མཚན་ཅི་ཟེར་ན་དེ་འཇིག་རྟེན་ཐུན་མོང་གི་སྣང་ངོ་གི་ད་ཆེན་པོ་རྫིག་པོ་རྔམ་པོ་མཐོན་པོ་རྩ་ཆེན་པོ་གི་སྣང་ཚུལ་རེད། ད་གསང་སྔགས་ཉམས་ལེན་བྱེད་དུས་དེ་ཚང་མ་མགོ་རྟིང་སློག་དགོས་ཡ་ཞིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་བླ་མ་ཡིན་ན་བླ་མའི་མཚན་ཉིད་དང་མཐུན་པ། ཨོ་དེ་ནི་བསྙེན་སྒྲུབ་ལས་གསུམ་དེ་ཚོ་ཁོང་དུ་ཆུད་པ། དེ་འདྲའི་གི་བླ་མ་དང་འབྲེལ་བ། ལྷག་པར་དུ་པའི་རྟོགས་པ་མངོན་གྱུར་གྱི་བླ་མ། ད་དེ་ཚོ་ཡིན་ན་དེ་ནི་གསང་སྔགས་ཀྱི་གཞུང་ནས་བཤད་བཞག་པའི་གི་དེ་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཚང་བསྡད་པ། ད་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་གསང་སྔགས་ཚུལ་གྱི་ཉམས་ལེན་བྱེད་མཁན་ཡིན་ན། ད་ང་ཚོ་ཡིན་ན་སྲོལ་རྒྱུན་གྱི་འདུ་ཤེས་ཀྱི་ཐོག་ནས་དེ་ནས་ཡུལ་ལུང་པ་ཡིན་ན་རེད། ཨ་ནི་མིང་གང་ཆེ་ཆེ་ཁྲི་གང་མཐོ་མཐོ་ལ་གཏུགས་བསྡད་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། གསང་སྔགས་རང་གི་འགྲོ་སྟངས་བྱས་ན་དེ་འདྲ་མ་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་འདྲ་བོ་ཡིན་ནའང་རེད། བོད་ཀྱི་ལུགས་ཡིན་ནའང་རེད། སྔོན་མ་གསང་སྔགས་ཀྱི་བརྒྱུད་རིམ་དེ་ཚོ་ན་བལྟས་ན། འོ་དེ་ཚོ་མཁས་གྲུབ་སྐྱེས་བུ་དམ་པ་གྲུབ་ཐོབ་དེ་ཚོ་གི་རྣམ་ཐར་ལ་བལྟས་པ་ཡིན་ན་ཧ་གོ་ཐུབ་ཀྱི་རེད་པ། འོ་ད་དེ་འདྲས་ཅིག་རེད། དེ་ནས་ཡི་དམ་གྱི་སྐབས་སུ་ཡིན་ནའང་རེད། དེ་ནས་ཡི་དམ་མཁའ་འགྲོའི་སྐབས་སུ་ཡིན་ནའང་རེད། ད་བླ་མ་ཡི་དམ་མཁའ་འགྲོ་དེ་རྩ་བ་གསུམ་རེད། རྩ་བ་གསུམ་དེ་བྱེད་པ་པོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ཟེར་ངས་མདང་དགོང་ཞུས་ཡིན་པ། འོ་དེ་རེད། ཨོ་ད་ཅིག་ཕྱི་རོལ་པ་དེ་ཚོ་ཡིན་ན་བྱེད་པ་པོ་རེད། སོ་སོ་དེ་ཚོ་ལ་དད་པ་བྱས་ཉམས་ལེན་བྱས་ན་དེ་འཁོར་དུ་སྐྱེ་ཡ། ཨོ་དེ་འདྲས་ཅིག་རེད། ད་ཡིན་ན་ནང་པ་སངས་རྒྱས་ཀྱི་གཞུང་འདི་བྱེད་པ་པོ་མིན་དུས་ཐབས་དེ་ཚོ་ལ་བརྟེན་ནས་གནད་འགག་དེ་ཚོ་ལ་བརྟེན་སོང་དུས། དེ་ནས་སོ་སོ་གི་བླ་མ་དང་མཐུན་པའི་ཉམས་ལེན་བྱས་སོང་། བླ་མའི་ཐུགས་རྗེ་འདྲེས་ནས་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་འཕོས་ནས་བླ་མའི་གོ་འཕང་འགྲུབ་རྒྱུ་ཡོད་པ། བླ་མ་སྐུ་བཞི་དེ། ཨོ་ཡི་དམ་ཡིན་ན་ཡང་ཡི་དམ་ཕ་རྒྱུད་མ་རྒྱུད་གང་འདྲ་ཅིག་སྒྲུབ་ན་ཡང་། ཨོ་དེ་ཡི་དམ་དེ་ལ་བརྟེན་ནས་དེ་ནས་སོ་སོའི་ཡི་དམ་དེ་དངོས་སུ་གི་དེ་འགྲུབ་ནས་ཡི་དམ་དེ་གོ་འཕང་མངོན་གྱུར་བྱེད་རྒྱུ་ཡོད་བསྡད་པ། དེ་ནས་མཁའ་འགྲོ་ཡིན་ན་མཁའ་འགྲོ་གི་དེ་སྨིན་བྱེད་དབང་གྲོལ་བྱེད་ཁྲིད་དེ་ཚོ་ཡག་པོ་ཅིག་ཐོག་ནས་ཉམས་ལེན་བྱས་སོང་དུས། དེ་ནས་དེ་གི་གོ་འཕང་དངོས་སུ་སོ་སོ་ལ་ཐོབ་རྒྱུ་ཡོད་བསྡད་པ། ཚེ་འདི་ལ་ཐོབ་རྒྱུ་ཡོད་བསྡད་པ་ཅིག་དེ་ལྷག་པར་དུ་མྱུར་ལམ་ཡིན་དུས་མྱུར་པོ་གི་ཐོག་ནས་སོ་སོ་གི་དེ་འདྲའི་གི་གོ་འཕང་ཐོབ་རྒྱུ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་མ་གཏོགས། དེ་ཚོ་བྲན་གཡོག་འདྲ་བོ་དང་ཅིག་དད་པ་ཙམ་གྱིས་ཆོག་བསྡད་པ། ད་དེ་འདྲ་ཅིག་རྩ་བ་ནས་ཆགས་ཀྱི་མེད་པ་རེད། དེ་དུས་ང་ཚོ་དེ་དད་པ་གཅིག་པུ་གི་ཐོག་ནས་འགྲིག་བསྡད་པའི་བཟོ་འདྲ་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ད་ཅིག་ཅིག་ཞུས་བཞག་ན་ཁོང་རེ་གི་ཅིག་བྱས་འགྲོ་གི་རེད། ཁོང་རེ་གི་ཟེར་འགྲོ་གི་རེད། ཁོང་རེ་གི་དགོངས་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་དད་པའི་ངོས་ནས་ཡག་པོ་རེད་དེ། ཡིན་ན་ཡང་དེ་མཚན་ཉིད་མ་ཚང་ན་ཕན་ཐོགས་ཀྱི་མེད་པ་རེད། འོ་དེ་ཡིན་དུས་མཚན་ཉིད་མང་པོ་ཅིག་མ་ཚང་ན་རྟེན་འབྲེལ་ཆོས་རེད་པ། དེ་ཁོ་ནུས་པ་འདྲ་བོ་མ་མཐོང་དུས་དེ་ནས་ང་ཚོ་གཞུང་ལ་རྒྱུད་སྡེ་མང་པོ་ཞིག་ཡོང་གི་འདུག་བ། ཡོང་དགོས་ཡ་རྒྱུ་མཚན་དེ་རེད། རྒྱུད་སྡེ་གི་ནང་ལོགས་ལ་རྣམ་གཞག་མང་པོ་ཞིག་ཡོང་དགོས་ཡ་རྒྱུ་མཚན་དེ་ལ་ཐུག་པ་རེད། དེ་གོ་བརྡ་སྤྲོད་ཡ་དེ་རྒྱུད་ཀྱི་འགྲེལ་པ་རྒྱུད་འགྲེལ་མང་པོ་ཡོད་རེད། རྒྱ་འགྲེལ་བོད་འགྲེལ། དེ་ནས་དེ་གི་མན་ངག་དེ་ཚོ་ཚུར་འགྲེལ་ནས་སྒྲུབ་ཐབས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སྒྲུབ་ཐབས་དེ་ཚོ་ཉམས་ལེན་བྱེད་པ་ལ། འོ་སྨིན་བྱེད་དབང་བསྐུར་གྱི་རིམ་པ། དེ་ནས་གྲོལ་བྱེད་ཁྲིད་ཀྱི་རིམ་པ་མང་པོ་ཅིག་ཡོང་གི་ཡོད་རེད། ད་དཔེ་མྱུར་ལམ་ཆེན་པོ་རེད། ད་རྒྱུད་འོག་མ་དེ་ཚོ་བསྡུར་ན་མྱུར་ལམ་ཆེན་པོ། འོ་ད་ཅིག་གོང་དུ་ཞུས་པ་ནང་བཞིན་བསྒྱུར་བའི་གི་ལམ་པ། ཚང་མ་གནས་འགྱུར་ཆེན་པོ་ཅིག་བཏང་སོང་རེད་བ། འོ་དེ་ཚད་མཐོན་པོ་ཅིག་ཆགས་སོང་རེད། ཚད་མཐོན་པོ་ཆགས་ཡ་དེ་ཡོད་ཚད་ཀྱི་དེ་ཅིག་བྱེད་ཡ་ལ་དཀའ་ལས་འདྲ་བོ་འཕྲད་སོང་པ། འོ་གནས་འགྱུར་ཆེན་པོ་ཞིག་བཏང་སོང་དུས་དེ་ནི་ཅིག་ད་ལྟ་གི་འཁོར་བའི་གི་སྣང་བ་ལ་གནས་བཞིན་པ་འདི་ནས་འདིར་འགྱུར་བ་བཏང་ནས་མྱ་ངན་ལས་འདས་པར་བྱ་བ་ཅིག་ཐག་རིང་པོ་ཅིག་ལ་སྒུག་མི་དགོས་པ། སངས་རྒྱས་ཀྱི་བྱ་བ་ཅིག་གོ་འཕང་ཟེར་ཡ་འདྲ་བོ་ཐག་རིང་པོར་སྒུག་མི་དགོས། ད་ལྟ་ཉིད་དུ་གི་དེ་ལམ་གྱི་སྒང་ལ་ཕར་སླེབས་ནས་ད་ལྟ་ཉིད་དུ་དེ་གི་ཐོག་ནས་ཉམས་ལེན་བྱས་བསྡད་པ། ད་དེ་འདྲས་ཀྱི་འགྲོ་སྟངས་ཅིག་ཆགས་པ་རེད་བ། དེ་ཁ་སང་གོང་དུ་ཞུས་པ་ཡིན་པ། དེ་ཚོ་ཕར་ཅིག་བསྒྱུར་ནས་ཕྱི་སྣོད་ཀྱི་འཇིག་རྟེན་གཞལ་ཡས་ཁང་ནང་བཅུད་ཀྱི་སེམས་ཅན་ལྷ་དང་ལྷ་མོ་ཟེར་ད། འོ་དེ་འདྲས་ཀྱི་བསྒྱུར་ནས་དེ་ནས་ཟས་ཐམས་ཅད་ཡིན་ན་བདུད་རྩི་ལ་བསྒྱུར་ནས་ཚོགས་འཁོར་དུ་འགྲོ་བ། རང་ཉིད་ཡིན་ན་ལྷ་ལ་བསྒྱུར་ནས་ལྷ་གི་རང་བཞིན་དུ་གྱུར་པ། དེ་ནས་ཉོན་མོངས་པ་ཡེ་ཤེས་སུ་གྱུར་པ་བསྟན། དེ་ཚོ་ཡིན་ན་དེ་ནས་རྡོ་རྗེ་དང་པདྨ་ལ། འོ་དེ་འདྲས་ཀྱི་སྡུག་བསྔལ་ཐམས་ཅད་བདེ་བ་ལ་གྱུར་པ། དེ་ནས་བདེ་བ་ཆེན་པོ་རང་གི་ཉམས་ལེན་གྱི་ཐོག་ནས་འགྲོ་བསྡད་པ། ད་དེ་འདྲས་ཀྱི་ཐེག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེ་གི་ཐོག་མར་ཐེག་པ་དེ་གི་མཚན་ཉིད་འགྲོ་ལུགས་དེ་ཚོ་ཤེས། དེ་ནས་དེ་ལ་ཉམས་ལེན་བྱས་ན་ཉམས་ལེན་བྱེད་ལུགས་ཤེས་སྟངས། ད་དེ་ཚོ་ངས་དེ་ནས་ཕྱོགས་མཐོང་ཙམ་ཅིག་རེད་མ་གཏོགས། དེ་ནས་རྒྱུད་སྡེ་བྱས་ན་མང་པོ་ཡོད་རེད། ལོ་ཆེན་རིན་ཆེན་བཟང་པོ་མཛད་པའི་རྒྱུད་སྡེ་བྱས་ན་ནས་བྱས་ནས་དེ་ཚོ་མཇལ་བ་ཡིན་ན་དེ་ནས་རྩ་བའི་གི་འགྲོ་སྟངས་འདྲ་བོ་ད་དེ་འདྲས་ཤེས་ཡོང་གི་རེད་པ། ད་དེ་ཚོ་ཤེས་སོང་ན་དེ་ནས་དངོས་གནས་ཀྱི་དེ་ད་བོད་ལ་ ལུང་པ་འདི་ལ་གསང་སྔགས་གཙོ་བོ་ཡིན་པ་དེ་གི་གོ་འདྲ་པོ་ཆོད་འགྲོ་གི་རེད། དེ་གི་གནད་འགག་འདྲ་པོ་གསང་སྔགས་གསང་ནས་སྒྲུབ། གསང་བའི་ཐོག་ནས་ཉམས་ལེན་བྱས་ནས་སྒྲུབ་སོང་ན་དངོས་གནས་འགྲུབ་ཀྱི་ཡོད་བསྡད་པ་དེ་འདྲས་ཅིག་རེད། ད་ཕྱིས་སུ་དཔེ་ཡོངས་རྫོགས་ཁྱབ་བསྒྲགས་རྐྱང་རྐྱང་བྱས། ཨ་ནི་བཟོ་ལྟ་རྐྱང་རྐྱང་ལ་ཆགས་ནས་ནང་དོན་ནི་མེད་པ། འོ་ད་དེ་འདྲས་ཆགས་སོང་བ་རེད་པ། དེ་དབང་སྒྱུར་གྱི་ལག་ཆ་འདྲ་བོ་ཅིག་ལ་བསྒྱུར་བཞག་གི་འདུག་བ། ཡོང་འབབ་ཟ་ཡག་གི་ལག་ཆ་ཅིག་ལ་བསྒྱུར་ནས། དེ་ནས་གསང་སྔགས་ཀྱི་ལས་མཐའ་དེ་ཚོ་ཐམས་ཅད་ཅིག་ལས་ནས་ཚད་གཞི་མ་ལོངས་པ་རྐྱང་རྐྱང་བཙོངས་ནས་ད་ལྟ་མང་པོ་ཅིག་བཙོང་བསྡད་ཀྱི་རེད་བ། འདི་བྱས་ན་གཅིག་ལ་ཕན་འགྲོ་གི་ཡོད། འདི་བྱས་ན་ངན་སོང་ལྡོག་འགྲོ་གི་ཡོད། འདི་བསྒྲུབས་ན་འཁོར་བ་སྟོང་འགྲོ། འདི་བསྒྲུབས་ན་ཟས་ནོར་འཕེལ་ཡོང་གི་ཡོད། འདི་བསྒྲུབས་ན་དེ་ནས་ཞེ་པོ་ཅིག་ཡོང་གི་ཡོད་ཟེར་དེ་འདྲ་མང་པོ་ཅིག་བཙོང་བསྡད་ཀྱི་འདུག་བ། ཡང་འཁོར་ཡོང་གི་ཡོད་ཟེར། དེ་དངོས་སུ་འཁོར་གྱི་ཡོད་དང་ཡོད་དང་མ་རེད། ང་ཚོ་དོ་སྣང་བྱེད་ཀྱི་བྱེད་ཀྱི་འདུག་བ། སོ་སོར་དབང་ཆ་ཡོད་རེད་བ། ཅི་མཛད་ལེགས་པར་མཐོང་དགོས་ཀྱི་རེད་དེ། དེ་ནས་ཅི་དྲན་གང་དྲན་མ་མཛད་རོགས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཅི་དྲན་གང་དྲན་མཛད་ན་ཡག་པོ་ཆགས་ཀྱི་ཡོད་མ་རེད། བསྟན་པ་དེ་རྫུན་མ་ཆགས། བསྟན་པ་དེ་དཔལ་འབྱོར་སྒྲུབ་ཡ་ལ་ཆགས། ཆོས་བརྒྱད་སྒྲུབ་ཡ་ལ་ཆགས། ཆགས་སྡང་སྒྲུབ་ཡ་ལ་ཆགས། དེ་ཆགས་སོང་དུས་དེ་ནས་གྱོང་ཆེན་པོ་ཞེ་པོ་ཅིག་རག་བསྡད་ཀྱི་ཡོད་རེད་བ། ད་ལྟ་མོ་ཚང་མས་ཚོར་གྱི་འདུག་བ། ད་ཚོར་ནས་དེ་ནས་འགྲིག་གི་མི་འདུག་ཟེར་སྐྱོན་བརྗོད་མང་པོ་ཡོང་གི་འདུག་བ། དེ་ཐོག་ནས་གཟབ་གཟབ་བྱེད་དགོས་པའི་ཉེན་བརྡ་མང་པོ་ཅིག་བཏང་ཡོང་གི་ཡོད་རེད་བ། དེ་ཚོ་ལ་ཅིག་ལྟ་ལོག་རེད། དམ་ཉམས་རེད། བསྟན་དགྲ་རེད། བདུད་རེད་ཟེར་ཞྭ་མོ་གཡོགས་བཞག་པ་གཅིག་པུས་མི་འགྲིག་པའི་གི་དུས་ཚོད་ཅིག་སླེབས་སོང་རེད་བ། སོ་སོའི་ངོས་ནས་ཡིན་ན་ཡང་གནས་ལུགས་དང་མཐུན་པའི་ཐོག་ནས་མཛད་པ་བསྐྱངས། མང་ཚོགས་ལ་གནས་ལུགས་དང་འབྲེལ་བའི་གི་ཆོས་དེ་ཚོ་མང་པོ་མང་ཁ་གསལ་པོ་ཅིག་གསུངས། ཨ་ནི་མང་ཚོགས་ཚང་མ་ཡིན་ན་དེ་འདྲའི་སྒྲུབ་ཡག་འདོན་ཡག་ལྷག་པར་དུ་བསྙེན་པ་བསགས་ཡག་དེ་ཚོ་ལ་དཔེ་དགའ་བོ་ཡོད་རེད། དེ་ཚོ་གསང་སྔགས་དང་འབྲེལ་སོང་རེད། དེ་ཚོ་ཕར་མཚན་ཉིད་ཚང་བ་ཅིག་སྦྱོར་དངོས་རྗེས་གསུམ་གྱི་བསྐྱེད་རྫོགས་ཏིང་འཛིན་དང་འབྲེལ་བ་རེད་བ། འོ་ཁ་སང་གོང་དུ་མང་པོ་ཞུས་པའི་ད་ག་རང་ལབ་དགོས་ཡ་ཅིག་ཆགས་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་བཤད་ན་དེ་ནི་ནང་གི་སྐྱབས་འགྲོ་ངོ་མ་དེ་ཆགས་ཡོང་གི་ཡོད་རེད། ད་དེ་ནི་གསང་བའི་སྐྱབས་འགྲོ་ཟེར་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ཁ་སང་ངས་ཞུས་ཡིན་པ་དེ་རྩ་ཚིག་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་བཞག་རེད། རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་གསང་བའི་སྐྱབས་འགྲོ་ཡིན། ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས་གསུངས་བཞག་རེད། ད་ཁོང་དེ་ཚོར་སྐྱབས་བཅོལ་ནས་དེ་ནས་ཁོང་ཡག་པོ་ཆགས་སོང་། ཁྱེད་རང་ཚོ་དེ་ལ་སྐྱབས་བཅོལ་ན་ཡག་པོ་ཡོད་རེད་གསུངས་རེད། འོ་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡ་དེ་ད་གསང་སྔགས་ཀྱི་གནད་འགག་ཆེ་ཤོས་ཅིག་རེད། བསྐྱེད་རྫོགས་གཉིས་ཀྱི་ནང་ལོགས་ལ་ད་འདི་ཚོ་གལ་འགངས་ཆེ་ཤོས་ཆགས་ཡོད་རེད། དེ་ཡིན་དུས་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཟེར་བོད་ཀྱི་དེ་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་འདྲ་ཞིག་བཤད་ཡོང་དུས། ད་ལྟ་བའི་གི་ཐོག་ནས་བཤད་ན་ད་གིན་གོང་དུ་ཞུས་པ་ནང་བཞིན་སྣང་སྲིད་དག་པ་རབ་འབྱམས་ཡོད་ཚད་བདེ་བ་ཆེན་པོ་མངོན་དུ་ཁྱེར་བ་དེ་རེད་དེ། ད་སྒོམ་པའི་གི་སྐབས་སུ་ཡིན་ན་དེ་ནས་རྟེན་འབྲེལ་ལུས་ལ་བསྒྲིགས་ནས་རྟོགས་པ་སེམས་ལ་འཆར་ཟེར་ཡ་ཅིག་ད་གསང་སྔགས་ཀྱི་ཟབ་གནད་ཡིན། ད་མདོ་ལུགས་ནས་སྨྲས་པ་དེ་གསང་སྔགས་ཀྱི་ཟབ་གནད་ཡིན། གསང་སྔགས་ཀྱི་ཁྱད་ཆོས་ཡིན་ཟེར། ད་དེ་ཞེ་པོ་ཅིག་ཐབས་ལམ་ཟེར་གསུངས་པ་རེད། ད་དེ་ག་པར་བབས་པ་རེད་ཟེར་ན་དེ་ནས་རྡོ་རྗེ་གི་ལུས་ལ་གནད་དུ་བསྣུན་གསུངས་པ་རེད། རྡོ་རྗེ་ལུས་ཟེར། འོ་ད་ལྟའི་གི་ལུས་ཁམས་དེ་ལ་ད་སྦྱོང་བརྡར་སྤྲད་དགོས་རེད་ཟེར་གི་ཡོད་རེད། ད་ལུས་ཁམས་དེ་ག་འདྲས་རེད་ཟེར་དུས་སྦྱོང་བརྡར་སྤྲད་ལོ་བ་དེ་ཁམས་དྲུག་ལྡན་གྱི་མི་ལུས་ཟེར་ཡ་དེ་རེད་ཟེར། ད་འདི་སྲིད་གསུམ་ཁམས་གསུམ་ག་འདྲས་ཀྱི་རྒྱ་ཆེན་པོ་བཤད་གི་ཡོད་ན་མེད་ན། སྲོག་ཆགས་ག་ཚད་མང་པོ་བཤད་གི་ཡོད་ན་མེད་ན། འགྲོ་བ་རིགས་དྲུག་ག་ཚད་བཤད་གི་ཡོད་ན་མེད་ན། ལྷ་ཡུལ་དང་ཀླུ་ཡུལ་ག་ཚད་བཤད་གི་ཡོད་ན་མེད་ན། མི་གི་ལུས་རྟེན་ལས་ལྷག་ཏུ་ཅིག་རྩ་བ་ནས་མེད་གསུངས་བཞག་རེད་བ། ད་ལྷག་པའི་ལྷག་པའི་ལུས་ཐོབ་ནས་ཟེར་དེ་མི་ལུས་དེ་ཡིན། མི་ལུས་དེ་ཁམས་དྲུག་ལྡན་ཡིན། ད་ཁམས་དྲུག་ལྡན་དེ་གི་ཐོག་ནས་ལུས་ལ་སྦྱོང་བརྡར་སྤྲད་ན་དེ་ནས་རང་གི་ལུས་ལ་སངས་རྒྱས་འབྱུང་ཡ་ཡོད་པ་དེ། ད་དེའི་གནས་ལུགས་དེ་གསང་སྔགས་ཀྱི་ངོ་སྤྲད་ཡོང་དུས་གསང་སྔགས་དེ་ཁྱད་པར་དུ་འཕགས་པ་དེ་རེད། ད་དེ་ཡིན་དུས་རྟེན་འབྲེལ་ལུས་ལ་སྤྲད་དགོས་དུས་ལུས་ཀྱི་རྩ་སྦྱངས། རླུང་སྦྱངས། ཐིག་ལེ་སྦྱངས་ནས། འོ་ད་དེ་ཚོ་སྦྱང་བརྡར་སྤྲད་ནས་ད་རྩ་ཐིག་རླུང་གསུམ་དེ་ང་ཚོ་ལུས་ལ་རང་གྲུབ་ཆགས་བསྡད་རེད་བ། ཕ་མའི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་འདི་ལུས་ཁམས་དེ་གྲུབ་བསྡད་དུས་འདི་ནང་ལ་དེ་ནས་དེ་ཏག་ཏག་ཁོ་རང་རང་གྲུབ་ཀྱི་གནས་ལུགས་ཅིག་ཆགས་སོང་རེད་བ། འོ་དེ་རེད། ད་རང་གྲུབ་ཀྱི་གནས་ལུགས་ཡོད་པ་དེ་ལ་ཡང་བཙན་གཏོང་བྱས་ནས་དེ་སྦྱོང་བརྡར་སྤྲད་ནས་དེ་གི་ནུས་པ་གཏོང་ནས་དེ་གི་ཡོན་ཏན་དེ་དངོས་སུ་ཐོན་པར་བྱེད་པ། འོ་དེ་རྟེན་འབྲེལ་ལུས་ལ་སྒྲིག་བྱས་སོང་ན་དེ་ནས་གསང་སྔགས་ཀྱི་ཡོན་ཏན་མང་པོ་ཞིག་སྐྱེ་ཡོང་རྒྱུ་ཡོད་རེད་གསུངས་བཞག་རེད། དཔེ་ཆ་བཞག་ན་རྩ་ཐིག་རླུང་གསུམ་དེ་ཚོ་སྦྱངས། རྩ་རླུང་ལས་སུ་རུང་བ་བྱས་སོང་དུས་དེ་ནས་རྩ་རླུང་གི་ཡོན་ཏན་མང་པོ་ཅིག་ལྷག་པར་དུ་གཏུམ་མོ་ཨ་ཐུང་ཟེར་ཡ་དེ་སྒོམ་ཡོང་དུས་བཀའ་བརྒྱུད་རིན་པོ་ཆེ་གི་དེ་ནས་གཟུགས་ཨ་ནི་གཟུགས་པོ་ལ་དཔེ་བདེ་དྲོད་དེ་ཚོ་འབར་ནས་བདེ་དྲོད་དེ་ཚོ་འབར་དུས་དེ་ནས་གང་བྱུང་ན་གངས་རི་ཚུན་ཆད་ཞུ་འགྲོ་བ། འོ་ད་དེ་འདྲས་ཀྱི་ནུས་པ་ཐོན་ནས་རྗེ་བཙུན་མི་ལ་དེ་ད་ཨང་དང་པོ་འདྲ་བོ་ཆགས་ཡོང་གི་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་དེ་ནས་རས་ཁུག་ཀྱང་བསྣམས་ནས་ཁོང་བྲག་དཀར་རྟ་སོ་ནས་དེ་ནས་གྲུབ་པ་ཐོབ་དུས། གྲུབ་པ་ཐོབ་ཟེར་དུས་ཁོང་གིས་ད་བདེ་དྲོད་དེ་ཚོ་འབར་ནས་དེ་ནས་སློག་པ་དེ་ཚོ་ཕར་གཡུག་བྱས་ཕར་གད་དེ་ན་བཞུགས་བསྡད་དུས་ཁྱོན་ནས་ཆག་འགྲོ་ཡ་མེད་པ་དེ་འདྲའི་གི་ནུས་པ་ཐོན་རེད་བ། དེ་ནས་གྲུབ་པ་ཐོབ་ཟེར་གི་ཡོད་རེད། དེ་གྲུབ་པ་ཐོབ་ཟེར་དུས་ང་ཚོ་རྫོགས་རིམ་ལ་གྲུབ་པ་ཐོབ་ཟེར་ཡོང་གི་ཡོད་རེད། འོ་དེ་རྫོགས་རིམ་མཚན་བཅས་མཚན་མེད་གཉིས་ལས་རྩ་རླུང་ཐིག་ལེ་སྦྱང་ཡ་དེ་མཚན་བཅས་ཀྱི་རྫོགས་རིམ་རེད་བ། བསྐྱེད་རིམ་ལ་བརྟན་པ་ཐོབ་ཟེར་དུས་ད་བསྐྱེད་པའི་རིམ་པ་ལྷ་དེ་ཚོ་སྒོམ་ཡ་ལ་བརྟན་པ་ཐོབ་སོང་ན་དེ་ནས་བྱ་བ་ཅན་ན་འགྲུབ་ཐུབ་པ། སྣང་སྲིད་དག་པ་རབ་འབྱམས་འཆར་ཐུབ་པ། དེ་འདྲའི་གི་དཔེ་དེ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ད་ལྟ་རང་ལ་སངས་རྒྱས་ཀྱི་ས་ལ་སླེབས་སོང་བ། བདེ་བ་ཆེན་པོ་ས་ལ་སླེབས་འགྲོ་ཡ་དེ་འདྲའི་གི་ཐབས་ལམ་ཅིག་གསུངས་བཞག་རེད་བ། ད་དེ་སྔ་ད་བར་དུ་དེ་སྒོམ་མཁན་མེད་དུས་བསྐྱེད་རིམ་ནུས་པ་ཐོན་སྟངས་ཀྱི་དཀོན་པོ་རེད། དེ་ནས་ད་རྩ་ཐིག་རླུང་གསུམ་དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་སྒོམ་སོང་དུས་དེ་ནས་ནུས་པ་ཐོན་ནས་ཁོང་དེ་ནས་རས་ཅིག་བྲིས་བསྡད་ཡ་མ་གཏོགས་དེ་ནས་གཞན་དག་ག་གེ་མི་དགོས་རེད། དེ་ནས་རས་པ་ཟེར་ཡ་འདྲ་བོ་དེ་མི་ལ་རས་པ་ཟེར། དེ་ནས་ཁོང་གི་སློབ་མ་ཚང་མ་ལ་དེ་འདྲའི་གི་ནུས་པ་ཐོབ་དུས་རས་པ་ཐོག་ནས་རས་ཆུང་པ། འོ་ངམ་ཚོང་རས་པ། འབྲི་གུང་རས་པ། སེ་བན་རས་པ། རས་པ་རྐྱང་རྐྱང་རེད་པ། ལོ་རྒྱུས་ཚང་མ་ལ་དེ་ནས་རས་པ་ཐོག་བསྡད་པ་མང་པོ་ཅིག་བྱུང་བསྡད་པ་དེ་ཚོ་ཚང་མ་དེ་ནས་རྩ་རླུང་གི་ནུས་པ་དྲོད་དེ་ཚོ་དཔེ་ཐོབ་ནས་དེ་ནས་གཏུམ་མོ་རས་ཐོབ་ ཟེར་ཡ་གི་ད་གཏུམ་མོ་གི་སྒོམ་པ་དེ་ནི་རས་ཁུག་མ་གཏོགས་གོན་མི་དགོས་པ། འོ་ད་དེ་འདྲས་ཀྱི་ནུས་པ་མཐོང་སོང་བ་རེད། འོ་ད་དེ་དང་དེ་འདྲ་བའི་གི་དེ་ནི་ད་མངོན་ཤེས་རྫུ་འཕྲུལ་འོ་འདི་མཁའ་ལ་འཕུར་བ་ལ་སོགས་པ་ད་དེ་འདྲས་ཀྱི་རྩ་རླུང་གི་ཐིག་ལེ་བྱང་སོང་འདུག་པའི་ནུས་པ་མང་པོ་ཅིག་ཐོབ་རྒྱུ་ཡོད་པ་དེ་སྤྱིར་བཏང་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་རེད་དེ། ནི་ལྷག་པར་དུ་དེ་ལས་ད་ནུས་པ་མཐོང་ནས་ཅིག་གྲུབ་འབྲས་ཆེན་པོ་ཐོབ་བསྡད་ས་དེ་བོད་ཀྱི་སྒྲུབ་བརྒྱུད་ཀྱི་ནང་ལོགས་ནི་ད་བཀའ་བརྒྱུད་རིན་པོ་ཆེ་འདི་ཤུགས་ཆེ་ཤོས་ཆགས་ནས་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་དེ་ལ་ཤུགས་ཆེ་ཤོས་ཆགས་བསྡད་པ་དེ་ད་ལོ་རྒྱུས་ཀྱི་གནས་སྟངས་ངོ་མ་དེ་ཆགས་བསྡད་རེད། ད་དེ་ཁ་ཕོ་རུས་ཀྱི་ཅིག་ཕར་ཚུར་བཤད་བཞག་དེ་འདི་ཆོས་འབྱུང་ལོ་རྒྱུས་ཚང་མའི་ནང་ལ་དེ་རྗེ་བཙུན་མི་ལ་གིས་ད་སྒྲུབ་བརྒྱུད་ཀྱི་བསྟན་པ་བཙུགས་པ་རེད་གསུངས་བཞག་རེད། སྒྲུབ་བརྒྱུད་ཀྱི་བསྟན་པ་ག་རེ་བཙུགས་པ་ཟེར་ན་ཐབས་ལམ་གྱི་སྒྲུབ་པ་ཉམས་ལེན་ལག་ལེན་བྱེད་ཡ་དེ་མ་གཏོགས་ད་རྒྱུད་བཤད་བཞག་དུས་རྒྱུད་ཀྱི་ནང་ལོགས་ལ་ཐབས་ལམ་དེ་ཚོ་སྐོར་དེ་མང་པོ་གསུངས་ད་གསུངས་རེད་བ། ཡི་གེ་ཐོག་བྲིས་བཞག་པ་རེད། ང་ཚོ་ཀློག་ད་ཀློག་འགྲོ་དགོས་རེད་བ། ཡིན་ན་དེ་སོ་སོ་གི་ཚུར་བསྒོམས་ནས་དངོས་སུ་གི་རྟགས་མཐོང་ཡོང་བ་རེད་བ། དངོས་སུ་བསྒྲུབས་ནས་ལག་ལེན་བྱས་པ་རེད། འོ་རྗེ་བཙུན་རིན་པོ་ཆེ་གིས་ལག་ལེན་བྱེད་ཡ་གི་ད་ཤུགས་བརྒྱབ་སོང་དུས་སྐུ་ཚེ་ཁོ་རང་ལ་དེ་འདྲའི་གི་དཔེ་རས་ཁུག་ཀྱང་བསྣམས་ནས་ཆོག་བསྡད་པ་ད་དེ་འདྲས་བྱུང་བ་རེད། དེ་ནས་ཡོན་ཏན་དེ་ཚོ་སྐྱེས་སོང་དུས་ཟླ་བ་མང་པོ་ཟ་མ་ཟོ་མི་དགོས་པ་དེ་འདྲས་ཀྱི་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་འཁྲུངས་སོང་རེད་འདུག་བ། ཁོང་ལ་ཕྱི་གངས་ཀྱི་ར་བ་ལ་ཕེབས་སོང་དུས་འབྲས་བྲེ་དོ་དང་རྩམ་པ་བྲེ་ཁ་ཤས་ཅིག་ཨ་ནི་ཤ་ལེབ་དེ་ཅིག་མ་གཏོགས་ཡོད་མ་རེད་བ། དེ་ནས་ཁོང་དཔེར་ན་ཟླ་བ་དྲུག་ཙམ་ཞིག་གངས་ཁུག་ནང་ལ་བཞུགས་བསྡད་རེད་པས། གངས་རྡིབ་ཆེན་པོ་ཞིག་བརྒྱབ་ནས། ཡིན་ན་ཡང་རྗེས་སུ་ཁོང་གཙང་མ་གིས་ཁོང་རྣམ་པའི་གསོ་བ་ཡོང་དུས་རྗེ་བཙུན་གྱིས་ད་རུང་ཟ་མ་ཕྱེད་ཀ་ལྷག་དེ་ཡོད་རེད་བ། ཁོང་ཚོ་ལ་འབྲས་དེ་ཚོ་བཙོས་ནས་སྒུག་བསྡད་ཀྱི་ཡོད་རེད་བ། ན་ཁྱེད་རང་ག་རེ་ཟེར་བ་ཟེར་དུས་ང་སྐབས་རེ་ཏིང་ངེ་འཛིན་བརྒྱབ་ན་ཟ་དགོས་ཀྱི་མི་འདུག་ཟེར། སྐབས་རེ་མཁའ་འགྲོ་མས་ཚོགས་འཁོར་བསྐོར་ནས་ཕུལ་ཡོང་གི་འདུག་ཟེར། འོ་དེ་ནས་ཟ་དགོས་ཀྱི་མི་འདུག་གསུངས་རེད་བ། ད་དེ་དངོས་ཡོད་གནས་ཚུལ་ཡིན། ཁྱེད་ཀྱིས་བཟའ་བཏུང་མི་དགོས་པའི་ད་ཏིང་ངེ་འཛིན་གྱི་ཡོན་ཏན་དེ་འདྲ་ཡང་ཞེ་པོ་ཅིག་སླེབས། རྩ་རླུང་ཐིག་ལེ་གི་ནུས་པ་དེ་གི། འོ་ད་རྟེན་འབྲེལ་ལུས་འབྲེལ་དུ་རྟོགས་པ་སེམས་ལ་འཆར་ཡ་དེ་འདྲས། དེ་ཡིན་དུས་ད་དེ་རྗེ་བཙུན་རིན་པོ་ཆེ་གིས་ནས་གསུངས་བཞག་པ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་རྗེ་སྒམ་པོ་པ་གིས་དེ་འདྲས་གསན་འདུག་བ། རྗེ་སྒམ་པོ་པས་དེ་འདྲས་གསན་དུས་རྗེ་སྒམ་པོ་པ་གིས་ད་ལྟ་དྲིན་གྱིས་རྗེ་བཙུན་གྱི་སློབ་མ་ལེགས་གསལ་འབུམ་ཟེར་ཡ་དེ་ཚོ་ཕྱི་ནང་གྲལ་ཕེབས་འདུག་བ། བླ་མ་རིན་པོ་ཆེ་དེ་འདྲས་གསོལ་ཇ་མི་དགོས་ཡུན་རིང་པོ་བཞུགས་བསྡད་ཀྱི་རེད་ཟེར་གྱི་འདུག་དངོས་གནས་རེད་པས་ཟེར་དྲིས་དུས་དངོས་གནས་རེད། འབྲས་ཕུལ་གང་ཟེར་ཟླ་བ་རེ་ཟེར་ནི་ཤེས་ནས་ནི་ཟ་མ་ཁོར་དགོས་ཀྱི་མ་རེད་ཟེར་དེ་འདྲས་ཁོ་ཚོ་ལ་ཤོད་ཡག་འདུག་བ། རྗེ་བཙུན་རིན་པོ་ཆེ་ལ་དེ་འདྲས་ཟེར་གྱི་འདུག་ཟེར་དུས་ད་ག་རེད་དེ། ཞེ་དྲག་ཞིག་ཟ་དགོས་ཀྱི་མི་འདུག་གསུངས་འདུག་བ། ད་དེ་འདྲས་དེ་ལ་ལ་སོགས་པའི་གི་དེ་དཔེ་ཡོན་ཏན་མང་པོ་ཅིག་སྐྱེ་ཡོང་གི་ཡོད་རེད། འོ་དེ་ཐབས་ལམ་གྱི་ཡོན་ཏན། འོ་ད་དེ་རྟེན་འབྲེལ་ལུས་ལ་འབྲེལ་ནས་རྟོགས་པ་སེམས་ལ་འཆར་ཟེར་ཡ་དེ་ད་རྩ་ཐིག་རླུང་གསུངས་པའི་དོན་ཚོ་དཔེ་སྦྱངས་ནས་ལས་སུ་རུང་བ་མ་བརྩི་བ་དཔེ་རང་དབང་ཐོབ་ནས་དེ་ནས་རྣལ་འབྱོར་གྱི་དབང་ཕྱུག་ཟེར་ཡ་དེ་དེ་ནས་ཡོང་གི་འདུག་བ། དྭགས་པོ་རིན་པོ་ཆེའི་གསོལ་འདེབས་ནང་ལོགས་ལ་ཡོད་རེད་པ། རྩ་རླུང་ཐིག་ལེའི་བྱེད་པར་ལས་སུ་རུང་། རྣལ་འབྱོར་དབང་ཕྱུག་ཁྱོད་ལ་ཕྱག་འཚལ། དེ་ནས་རྣལ་འབྱོར་ཟེར་ཡ་ཐ་སྙད་དེ་ཚོ་ཡང་སྐབས་འདི་དུས་འབྱོར་གྱི་ཡོད་ས་རེད། རྒྱ་གར་གྱི་ལུང་པའི་ལོ་རྒྱུས་ལ་བལྟས་ཡོད་ན་རྣལ་འབྱོར་ཡོ་ག་ཟེར་ཡ་དེ་ཁོ་གནས་ལུགས་གང་ཡིན་པ་ད་ག་རང་རང་རྒྱུད་ལ་འབྱོར་བའི་སྒོ་ནས་རྣལ་འབྱོར་ཟེར་ཡོང་གི་འདུག་བ། དེ་དུས་རྩ་ཐིག་རླུང་གསུམ་གྱི་གནས་ལུགས་རང་གི་ལུས་དངོས་པོ་གི་གནས་ལུགས་དེ་ཚོ་ཚང་མ་དེ་ནས་རྩལ་སྦྱོང་བྱས་སོང་དུས་དེ་གི་ཡོན་ཏན་རང་རྒྱུད་ལ་འབྱོར་ནས་དེ་ནས་ཚེ་རིང་བ་ནད་མེད་པ་ལ་སོགས་པའི་ཡོན་ཏན། དེ་ནས་རྟགས་བཅུ་ཡོན་ཏན་བརྒྱད་ལ་སོགས་པའི་ཡོན་ཏན་དང་གསང་སྔགས་ཀྱི་ཡོན་ཏན་ཚང་མ་དེ་རྫོགས་རིམ། ད་ལྟ་ཆོས་དྲུག་གི་ད་འབྲེལ་བའི་གི་འདི་ཚོ་ནས་ཡོང་གི་ཡོད་པ་རེད། ད་འདི་ཚོ་ཉམས་ལེན་མ་བྱས་ན་དེ་ནས་གསང་སྔགས་ཀྱི་བསྟན་པ་དེ་མཇལ་བའི་གི་གོ་དེ་ཙམ་མི་ཆོད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་རེད། ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་དེ་ལ་སྐྱབས་སོང་དུས་དེ་ནས་དཔེ་ཚེ་གཅིག་ལ་ཡོན་ཏན་ཐོབ་སོང་བ། གྲུབ་པ་ཐོབ་སོང་བ། ད་དེ་འདྲའི་གི་དཔེ་རྩལ་ཆེན་པོ་ཅིག་རྫོགས་སོང་བ་དེ་དངོས་ཡོད་ནུབ་ལོ་རྒྱུས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ད་དུས་ཕྱིས་སུ་ང་ཚོ་བཀའ་བརྒྱུད་ཀྱི་དེ་སྒྲུབ་ཚུགས་དེ་མར་ཉམས། དེ་ནས་ནཱ་རོ་ཆོས་དྲུག་ལ་སོགས་པ་ད་འདི་ཚོ་གི་ཉམས་ལེན་དེ་ཚོ་མར་དོ་སྣང་ཆུང་རུ་ཆུང་རུ་ཆུང་རུ་སོང་། དེ་ནས་བླ་མ། ད་དེ་སྤྲུལ་སྐུ་དེ་ཚོ་ཡིན་ན་སྒོམ་མི་དགོས་པ་བྱས། སྐུ་གོང་མ་དེ་ཚོ་སྒོམ་སོང་དུས་ད་ལྟ་ལུང་གསན་པ་ཙམ་གྱིས་འགྲིག་པ་བྱས། ཁྱེད་རང་སྐུ་གོང་མ་ནས་གསན་སོང་རེད། ད་གསན་དགོས་མ་རེད། ཁྱེད་རང་སྐུ་གོང་མས་བསྒྲུབས་ཚར་རེད། ད་ལྟ་སྒྲུབ་དགོས་མ་རེད་ཟེར་ནས་དལ་བ་དག་སྣང་གི་ཡག་ཤོས་ཁོང་རང་གིས་ཞེ་དྲག་མ་སྤྲོ་མ་ལུང་དུ་ནང་དུ་ནང་དུ་འདྲ་བོ་བྱས། འདི་ནི་ད་མཚམས་པ་ཉུང་ཉུང་ཞིག་མ་གཏོགས་མེད་རེད། ངོ་མ་ཡིན་ན་འདི་ཐུན་མོང་གི་ཆོས། བཀའ་བརྒྱུད་ཀྱི་རྗེས་འཇུག་ཚང་མ་གི་ཐུན་མོང་གི་ཉམས་ལེན་གྱི་ཆོས་ཆགས་བསྡད་རེད་བ། ད་ཕྱིས་སུ་ཅིག་མཚམས་པ་དང་གཏོང་ཐེངས་ཁ་ཤས་ཀྱི་མ་གཏོགས་བཀའ་བརྒྱུད་མང་ཆེ་བ་གིས་དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད། མང་ཆེ་བ་ཅིག་དེ་ནི་ད་ཁ་ཤས་ཀྱིས་མཚན་ཉིད་སྦྱང་། ཁ་ཤས་ནི་ད་དྲག་པོ་གི་སྒྲུབ་པ། ཨ་ནི་གདོང་ཟློག་རྒྱག་ཡ་རེད། ད་དེ་འདྲ་དམག་ཟློག་བྱེད་ཡ་རེད། ད་དེ་འདྲ་གི་ལྷ་དྲག་པོ་དེ་འདྲ་བསྒྲུབས་ནས་དེ་ནི་བྱ་བ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་ཟེར། ད་འགལ་རྐྱེན་དེ་ཚོ་སེལ་ནས་མངའ་ཐང་དེ་ཚོ་རྒྱས་ནས་ད་དེ་འདྲ་གི་བྱ་བཞག་རྐྱང་རྐྱང་སྒང་ལ་ཕར་ཕེབས་སོང་རེད་འདུག་དེ་ད་ལོ་རྒྱུས་དངོས་སུ་རེད་འདུག་ངས་དེ་ནས་ཞུ་དགོས་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ད་ཆོས་བརྒྱུད་གཞན་དག་གི་ནང་ལོགས་ལ་ཡིན་ན་ཡང་གསང་སྔགས་སྦྱང་དགོས་རེད། གསང་སྔགས་རྒྱུད་བཤད་ཀྱི་ཡོད་རེད། རྒྱུད་འབྲི་གི་ཡོད་རེད། རྒྱུད་སློབ་ཀྱི་ཡོད་རེད་དེ། ད་དངོས་སུ་གི་རྫོགས་རིམ་འདི་འདྲས་ཀྱི་ཡང་དེ་རྟེན་འབྲེལ་ལུས་ལ་འབྲེལ་ནས་རྟོགས་པ་སེམས་ལ་འཆར་བའི་ཉམས་ལེན་བྱེད་མཁན་དེ་ཧ་ཅང་གི་དཀོན་པོ་ནས་དཀོན་པོ་དཀོན་རྐྱང་འདྲ་བོ་ཞིག་འོ་འདྲ་ཆགས་སོང་རེད་འདུག་བ། དེ་ལོ་རྒྱུས་ཀྱི་གནས་སྟངས་ཅིག་རེད། ད་ང་ཚོ་དངོས་གནས་དོ་སྣང་བྱས་ན་འདི་ལ་ཕན་ཐོགས་ཡོད་པ་དེ་ག་ནས་མཚོན་གྱི་ཡོད་རེད་ཟེར་ན། ད་ད་ལྟ་ཡོ་ག་ཟེར་ཡ་ཅིག་སྦྱངས་འདུག་ཧིན་དུ་ཆོས་ལུགས་ཟེར་བ་ར། རྒྱ་གར་ཆོས་ལུགས་ཀྱི་ཡོ་ག་དེ་ཅིག་སྦྱངས་ནས་ཅིག་པར་འོང་དུས་ད་འདིས་ན་ཚ་མང་པོ་ཅིག་སེལ་ནས། དེང་རབས་ཀྱི་གསོ་རིག་གིས་གསོ་མི་ཐུབ་པའི་ན་ཚ་གཅོང་ནད་མང་པོ་ཅིག་ཐིག་གིས་སེལ་ནས། ད་དེ་ཅིག་ཕན་སོང་སྟེ་ནུབ་ཕྱོགས་ལུང་པ་ཚང་མ་ལ་དེ་ཡོ་ག་དེ་ཅིག་སྦྱར་སྦྱངས་ནས་དཔེ་ཤུགས་ཆེན་པོ་ཅིག་ཆགས། དེ་ནས་རྒྱལ་སྤྱིའི་ཐོག་ལ་ཆགས་སོང་དུས་དེ་ནས་ཧིན་དུ་ཆོས་ལུགས་དེ་ཡང་འཛམ་གླིང་གི་ཆོས་ལུགས་ཆེན་པོ་བཞི་གི་ནང་ལོགས་ལ་ཡང་ཚུད་སོང་རེད། ད་2000་ཚུན་ཆད་ལ་དེ་ནས་ཐིག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ཡོ་ག་དེ་དཔེ་ཡོངས་གྲགས་ཀྱི་ཐུན་མོང་གི་ཆོས་ལ་བྱས་ནས། དེ་ནས་ང་ཚོ་བོད་ལ་ཡིན་ན་ད་སྔོན་མ་ཐེངས་གཅིག་དར་བ་རེད། ད་དེ་ནས་དེ་རིང་ཁ་སང་ཡིན་ན་ཡང་ཤུགས་ཆེན་པོ་དར་ཡོང་གི་འདུག་ག་ཡོ་ག་ད་དེ་ཚོ་ཕྱི་རོལ་པའི་ཡོ་ག་དེ་ཚོ་དར་ཡོང་རེད། ཕྱི་རོལ་ཡོ་ག་དེ་ཚོ་ཡོད་དུས་དེ་མིང་དེ་ཅིག་ནང་པའི་མིང་རེད་ནི་རེད་ལྟོས་ཡ་ནི། འོ་ད་དེ་འདྲ་ཞིག་འདུག་བ། བལ་ཡུལ་རྒྱ་གར་དུ་བ་ལ་གྲྭ་པ་བླ་མ་སྙུང་སོང་བ་དེ་ཚོ་དེ་ཕྱི་རོལ་པའི་ཡོ་ག་དེ་ཚོ་སྦྱངས། དེ་ནས་སྙུང་གཞི་དེ་ཚོ་དྲག་དྲག་སོང་དུས་དེ་ནས་ཚུར་བསླབ་བོད་རིགས་དེ་འདྲས་ལ། འོ་དེ་ནས་ད་ལྟ་དུ་བ་ཡ་ཕི་ཡོང་གི་འདུག་ད་བོད་རང་ལ་ངོ་མ་ནས་ད་བཀའ་བརྒྱུད་རིན་པོ་ཆེ་གི་དེ་ཚོ་གི་གསུང་རབ་དེ་ཚོ་གཟིགས་པ་ཡིན་ན་ད་དེ་འདྲས་མང་ཐག་ཆོད་ཡོད་རེད་བ། ནད་བཅོས་སྟངས་ད་རྩ་རླུང་སྦྱངས་པ་ལ་བརྟེན་ནས་ཏིང་ངེ་འཛིན་གྱི་ནད་བཅོས་ཡ་ཡོད་རེད། དམིགས་པའི་གི་ནད་བཅོས་ཡ་ཡོད་རེད། རླུང་གི་ནད་བཅོས་ཡ་ཡོད་རེད། ད་དེ་ཚོ་ཚང་མ་དཔེ་ཆའི་ནང་ལ་གཉིས་འདྲ་བ་ཞིག་ཁུག་བསྡད་རེད། ད་དེང་སང་ཕྱི་ལོགས་ནས་དེ་འདྲས་དེ་འདྲས་དར་ཡོང་དུས་དེ་ནས་ཚང་མས་ཡོད་ད་དེའི་ཕྱི་ལུགས་ཀྱི་ཡོ་ག་དེ་ཚོ་དང་གཅིག་བསྡུར་ཡོང་དུས་མང་ཆེ་བ་དེ་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཡོ་ག་བསླབ་མཁན་དེ་ཚོ་ང་ཚོའི་དཔེ་ཆའི་ནང་ལ་གབ་བསྡད་པའི་ཟེར་དགོས་རེད། གསང་བ་ཡིན་ཟེར་བསྡད་མཁན་དེ་ཚོ་གིས་ད་ཕྲུ་གུ་དེ་ཚོ་ཆ་ཚང་མ་བསླབ་འགྲོ་གི་ཡོད་རེད། ཁོ་ཚོ་དེ་ཅིག་རྩ་རླུང་ཐིག་ལེ་སྦྱངས་ནས་དེ་ནས་མཆོག་གི་དངོས་གྲུབ་ཐོབ་ཡ་ལ་ཕར་ཁ་ཕྱོགས་ཀྱི་ཡོད་མ་རེད། ཚེ་རིང་ནད་མེད་ཡོང་ཡ་གཟུགས་པོ་བདེ་ཐང་ཡོང་ཡ་གི་ཕྱོགས་ལ་ཡོང་དུས་ད་ད་ལྟ་སྦྱང་མཁན་མང་པོ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ད་ལྟ་ཡག་པོ་རེད་བ་ཡ། དེ་ཞབས་འདེགས་ཞུ་དགོས་རེད་བ། ད་བླ་མ་གོང་མ་དེ་ཚོ་དཀའ་ལས་བརྒྱབ། ཡ་རྒྱུན་སྲིང་བྱས་མ་པར་གོང་འཕེལ་བཏང་བྱས་བཞག་པ་དེ་ཚོ་ད་བར་སྐབས་གཅིག་ལ་ཏོག་ཙམ་གཉིད་ཁུག་སོང་བ་དེ་ད་ལྟ་ཡ་གཉིད་སད། འོ་ད་དེ་འདྲས་བྱས་ཡོང་གི་ཡོད་རེད། ད་ང་ཚོ་ཡིན་ན་སོ་སོ་དོ་སྣང་བྱེད་ཐུབ་ན་ད་བསྟན་པ་རྩ་ཆེན་པོ་འདི་ཚོ་ང་ཚོ་མདུན་ལ་སླེབས་བསྡད་ཡོད་རེད། དེ་མཇལ་བསྡད་ཀྱི་ཡོད་རེད་བ། ད་ང་ཚོས་འདི་ལ་དོ་སྣང་ཁྱོན་ནས་མ་བྱས་པ་བྱས་ནས་ད་རུང་དཔེ་ཆའི་ནང་ལ་བཞག་ང་ཚོ་དུ་བ་ཅིག་བཟོ་ལྟ་བཟོ་ལྟ་རྐྱང་རྐྱང་གི་ནང་ལ་འགྲོ། ཕྱི་ཚུལ་གྱི་ཅིག་རྐྱང་རྐྱང་ལ་འགྲོ་བསྡད་ན་དེ་ནས་ཟབ་དོན་དེ་ཚོ་ཚང་མ་དེ་ནས་བཀའ་འགྱུར་ནང་ལ་ཡོད་རེད། བསྟན་འགྱུར་ནང་ལ་ཡོད་རེད། གསུང་འབུམ་ནང་ལ་ཡོད་རེད་ཟེར་ཡ་ཅིག་མ་གཏོགས་ང་དང་འབྲེལ་བ་མེད་ཟེར་ཡ་དེ་སྒང་ལ་སླེབས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་དེ་ཚོ་ལ་དོ་སྣང་བྱེད་ཡ་གལ་ཆེན་པོ་རེད། ཁོང་རྣམ་པས་དེ་སྐྱབས་གནས་བྱེད་དགོས་རེད། ང་དེ་ལ་སྐྱབས་དུས་ཚིག་སོང་། ཁྱོད་རང་ཚོ་ལ་དེ་ལ་སྐྱབས་དགོས་ན་ཡག་པོ་ཡོད་རེད་གསུངས་འདུག་ད་ལྟའི་དུས་བབ་འདྲ་པོ་བྱས་ན་དེ་ང་ཚོ་ཨོ་དེ་རེད་ད། བླ་མ་གྲྭ་པ་ཁྱོད་ཚོ་ཡར་དགུང་ལོ་ཡར་ཙམ་ཡར་ཙམ་སླེབས་དེ་ག་ཚང་མ་ནད་པ་འདྲ་པོ་གཅོང་ཆེན་འདྲ་པོ་ནི་ཁྲག་མཐོན་པོ་རེད་ཟེར་ཡ་འདྲ་པོ་ཅིག་སྙུང་བསྡད་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། གྲྭ་བཙུན་མང་ཆེ་ཅིག་ནད་རོ་གཅོང་ཅན་འདྲ་པོ་སེམས་གཅོང་ཅན་སྙིང་ནད་ཅན་ཨོ་ད་དེ་འདྲ་མང་པོ་ཆགས་བསྡད་པ་དེ་ཚོ་ད་དེ་ནང་ཆོས་རང་དུ་ཉམས་ལེན་དང་ད་འདི་ཚོ་འདི་ལྟ་བུ་ཆོས་ལ་དོ་སྣང་མ་བྱས་པ་བྱས་བཞུགས་བསྡད་པའི་གི་སྐྱོན་ཨོ་རང་ལ་མང་པོ་ཅིག་ཡོད་རེད། དེ་ནུ་ནོར་ཉམས་མེད་བཅོས་པ་བྱས་དེ་རིང་དེ་དང་དེ་ཕྱི་རོལ་གྱི་ཡོ་ག་དེ་ཚོ་སྦྱང་ང་ཕིས་ནས་ཨོ་འདྲ་བྱས་ཏེ་དགོས་ཡ་ཅིག་སླེབས་བསྡད་ཀྱི་འདུག་བ། ད་འདི་ཚོ་དོ་སྣང་བྱེད་དགོས་པ་ཅིག་རེད་དེ་ཡོད་རེད། ད་འདི་ཚོ་ལ་སྐྱབས་སུ་སོང་ནས་སོ་སོ་གིས་འབད་བརྩོན་བྱས་ན་འབད་བརྩོན་མང་ཉུང་དཔག་པའི་གི་གྲུབ་འབྲས་ཤིག་ཐོབ་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། སོ་སོའི་ཁམས་དྲུང་ཐེངས་ཀྱི་མི་ལུས་རིན་པོ་ཆེ་རེད་བ། ཨོ་དེ་འདུག་ད་དེ་ཅིག་དགོན་པ་ཁག་ནང་ཡིན་ན་དངོས་གནས་འདི་ལ་ཤུགས་རྒྱབ། ཨོ་ལྷག་པར་དུ་བཀའ་བརྒྱུད་དགོན་པ་ཡིན་ན་འདི་འདྲ་ལ་ཤུགས་རྒྱབ་དགོས་ཡ་རེད་འདུག་བ། གཙོ་བོ་དེ་བཀའ་བརྒྱུད་རང་གི་ཁྱད་ཆོས་དེ་ཚོ་ཚུར་སོང་དེ་ནས་རྒྱ་ཆེའི་མང་ཚོགས་ལ་མར་སླེབས་ན་ད་ང་ཚོ་ཞིང་འབྲོག་མང་ཚོགས་མང་ཆེ་ནད་རོ་གཅོང་ཅན་རྐྱང་རྐྱང་འདྲ་བོ་ཅིག་རེད་འདུག་བ། ད་ལྟ་མི་རིགས་གཞན་དག་གིས་ཡོ་ག་དེ་ཞེ་པོ་ཅིག་བསླབས་ནས་བདེ་ཐང་ལ་ཤུགས་ཞེ་པོ་ཅིག་རྒྱབ་བསྡད་ཀྱི་ཡོད་རེད། ག་ས་ག་ལ་ཡོ་གའི་ཚོགས་པ་བཙུགས་ནས་དེ་མང་ཚོགས་ལ་དེ་འདྲའི་གི་བོད་ཀྱི་ནང་པ་གི་མར་ཞབས་འདེགས་ཞུ་ཐུབ་སོང་ན། མང་ཚོགས་དེ་ཚོ་བདེ་ཐང་ལ་ཕན་སོང་ན་དངོས་གནས་ད་རྩ་ཆེན་པོ་དེ་འདྲ་སྔོན་མ་གསེར་མང་པོ་ཅིག་སྤྲད་ནས་བོད་སྐད་ལ་བསྒྱུར་བཞག་པ་དེ་གི་ད་གོ་ཆོད་བསྡད་པ་བླ་མ་གོང་མ་དེ་ཚོ་དཔེ་བཙན་གཏོང་བྱས་འཕེལ་རྒྱས་བཏང་བཞག་པའི་གི་ད་རིན་ཐང་འདྲ་བོ་དེ་མངོན་ཐུབ་པ། ད་དེ་འདྲ་ཡོང་གི་རེད་བ། ད་དེ་ངས་བསམ་ཚུལ་ཞུ་དེ་རེད། ད་ང་འདི་ནས་བསམ་ཚུལ་ཞུ་ཡ་མ་གཏོགས་དེ་ནས་དེ་ཡོད་མ་རེད་བ། དེ་ན་ངས་བསམ་ཚུལ་ཞུ་ཆོག་རེད་བ། ཨོ་ད་དེ་འདྲ་འདྲ་བོ་ཅིག་གནས་ཚུལ་གནས་དུས་ཅིག་ཞུས་པ་རེད། དེ་ནི་རྗེ་བཙུན་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་ཡོད་རེད། སྣང་དང་སྟོང་དང་དབྱེར་མེད་གསུམ། འོ་དེ་ཁོ་ན་ཉིད་ཀྱི་སྐྱབས་གནས་ཡིན། ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་ཁོང་ལ་སྐྱབས་ན་ལེགས་གསུངས་རེད། ད་མགུར་ཁ་ཤས་ནང་ལ་བདེ་དང་གསལ་དང་མི་རྟོག་གསུམ། དེ་གསུམ་དོན་གྱི་སྐྱབས་གནས་ཡིན་གསུངས་འདུག་ད་བབས་ས་གཅིག་པ་རེད། འོ་དེ་རེད། ད་དོན་གྱི་སྐྱབས་གནས་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད་བ། དེ་ཁོ་ན་ཉིད་ཟེར་དུས་གནས་ལུགས་རང་གི་སྐྱབས་གནས་ད་དུང་ད་སྤྱིར་བཏང་སྐྱབས་གནས་དེ་ཚོ་ཚང་མ་གཅིག་ལས་གཅིག་ཟབ་པ་གཅིག་ལས་གཅིག་ཚད་མཐོ་བ། དེ་ཚོ་གནས་ལུགས་འདྲ་བོ་ཤེས་སོང་ན་ང་ཚོ་ལ་དཔེ་བདེ་ལེགས་ཕུན་སུམ་ཚོགས་པ་འབྱུང་རྒྱུ་དེ་བཤད་མ་དགོས་རེད། ད་ལྟ་འདི་དེ་ཁོ་ན་ཉིད་ཀྱི་སྐྱབས་གནས་ཡིན་གསུང་ཡ་དེ་ཁ་སང་གོང་དུ་ཞུས་ཡིན་པ། ང་ཚོ་བསྟན་པ་དེ་ཤེས་འོང་དུས་སྤོང་བསྒྱུར་ལམ་དུ་བྱེད་པ་ཟེར་ཡ་ཅིག་མདོ་ལུགས་དེ་ཚོ་སྤོང་བ། གསང་སྔགས་དེ་ཚོ་ནི་ཕར་བསྒྱུར་བསྒྱུར་བ། ཨོ་དེ་ནི་ད་འདི་ལམ་དུ་བྱེད་པ་ཟེར་ཡ་དེ་གོ་བསྡད་ཀྱི་ཡོད་རེད། དེ་ནི་བཀའ་བརྒྱུད་རིན་པོ་ཆེ་གི་ཆོས་སྐད་ལ་རྗེ་སྒམ་པོ་པ་ཁོང་རྣམ་པས་ཀྱི་སྤོང་བསྒྱུར་ཤེས་གསུམ་ཟེར་བ་དེ་གསུངས་པ་རེད། ད་གཞི་སྤོང་བ་ལམ། ཨོ་དེ་ནི་ཐེག་པ་ཆེན་པོ་གི་ལྟ་གྲུབ་དེ་ཚོ་རེད། དེ་ནས་གཞི་རྒྱུ་རྡོ་རྗེ་ཐེག་པ་རེད། གཞི་ཤེས་པ་དེ་ད་སྙིང་ཕུག་གི་བསྟན་པ་ཟེར་ན་རེད། རྡོ་རྗེ་ཐེག་པའི་གི་ཡང་རྩེ་འདྲ་བོ་དེ་ཆགས་བསྡད་ཡོད་རེད་གསུངས་རེད། ད་དེ་ང་ཚོས་གནད་འགག་ཆེ་ཤོས་ཅིག་ཤེས་དགོས་རེད། དེ་ག་ནས་ཐོག་ནས་ཤེས་དགོས་རེད་ཟེར་ན། ད་ད་ལྟ་ང་ཚོ་ཉམས་ལེན་བྱས་ན་དབུ་ཕྱག་རྫོགས་གསུམ་འདྲ་བོ་གཙོ་བོ་འདྲ་བོ་ཞིག་ཤེས་ཀྱི་ཡོད་རེད་བ། ལྟ་བའི་ཐོག་ནས་ད་དེ་ཚོ་གཞི་ལམ་འབྲས་གསུམ་དང་འབྲས་གསུམ་དང་འབྲེལ་བའི་ཆ་ནས་མར་གོ་བ་ལེན་དགོས་ཡ་རེད། གཞི་ཟེར་ནས་རྗེ་སྒམ་པོ་པས་གསུངས་བཞག་རེད། གཞི་ཤེས་པ། གཞི་གི་སྐབས་ཀྱི་གཞི་གི་གནས་ལུགས་ཁོ་རའི་ཐོག་ནས་བལྟས་ཡོང་བ་ཡིན་ན་ང་ཚོ་དེ་ནས་འཁོར་བ་དང་མྱང་འདས་ཞེས་བྱ་བ་འདི་ཁོ་མེད་པ་ཅིག་རེད་བ། འོ་དེ་ནི་འཁྲུལ་མ་འཁྲུལ་གྱི་རྣམ་གཞག་ཅིག་གི་ཐོག་ལ་བྱུང་སོང་བ་རེད་བ། འོ་དེ་གི་གནས་ལུགས་དེ་ཤེས་སོང་ན། ད་ལྟ་ང་ཚོ་ལམ་གྱི་སྐབས་སུ་ཡིན་ན་ཡང་དེ་འདྲའི་ཉམས་ལེན་དེ་རང་གི་ཐོག་ནས་བྱས་སོང་ན་དེ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཕར་འགྲོ་རྒྱུ་ཡོད་བསྡད་པ་རེད། ད་ཕྱག་ཆེན་གྱི་ཉམས་ལེན་ཟེར་བ་མ་རེད། འོ་དེ་གི་ཐོག་ནས་དེ་ནི་ཆོས་ཐམས་ཅད་ལ་ཕར་སྤང་བྱ་ཞེས་བྱ་བ་ཞིག་རྩ་བ་ནས་ཕར་མེད་པ། འོ་ད་དེའི་སྒང་ལ་ཚུལ་གྱི་དཔལ་ཡོན་འདྲ་བོ་རེད། ཡོན་ཏན་རེད་ཟེར་ཡ་འདྲ་ཕལ་ཆེར་འདྲ་བོ་ཅིག་སྒྲུབ་རྒྱུ་མེད་པ། ད་དེ་འདྲའི་གི་གནད་འགག་ཅིག་ གསུངས་ཡོང་གི་ཡོད་རེད། དེ་ཡིན་དུས་འདི་གི་གནད་འགག་འདྲ་བོ་འདི་ནམ་རྒྱུན་ང་ཚོ་ཐེག་པ་ཆེན་པོ་ཡོངས་གྲགས་ཀྱི་ཆོས་སྐད་འདྲ་བོ་བྱས་ན་དེ་ཡོང་བསྡད་ཀྱི་ཡོད་རེད་བ། འོ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་ན་མཐོང་ན་རྣམ་པར་གྲོལ་ཟེར། ད་དེ་དཔེ་མདོ་རྒྱུད་བསྟན་བཅོས་མང་པོ་ཅིག་གི་ནང་ལུང་དེ་ཡོང་བསྡད་ཀྱི་འདུག་ད་གནད་འགག་ཆེ་ཤོས་ཆགས་པ་རེད། འོ་དེ་ཡིན་དུས་ད་དེ་གི་གནས་ལུགས་དེ་སྒང་ལ་བཞག་ཡོང་པ་ན། ཤེས་པའི་གནས་ལུགས་ཐོག་ལ་བཞག་ཡོང་པ་ན། དེ་ནས་དེ་སྒང་ལ་སྤང་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཞེས་བྱ་བ་ཅིག་རགས་པ་འདྲ་བོ་ཅིག་ཕར། གཙང་མ་འདྲ་བོ་དྲག་པ་འདྲ་བོ་ཅིག་ཕར་ཕྱིས་དགོས་ཡ་ཡོད་མ་རེད། ད་དེའི་སྒང་ལ་བྱས་ནས་རྦད་དེ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་དགོས་རེད། ཉོན་མོངས་པ་དག་པའི་འབྲས་བུ་ཟེར་ཅིག་ཚུར་ཁ་གསབ་འདྲ་བོ་བརྒྱབ་ནས་ཚོང་འདྲ་བོ་སྙིང་རྗེ་བོ་བཏང་ནས་རི་མོ་འདྲ་བོ་ཡག་པོ་ཅིག་བྲིས་གཏོང་ཡ་ཁེ་ཡོད་མ་རེད། འོ་དེ་འདྲ་ཅིག་དེ་ལ་བསྒྱུར་བཅོས་གང་ཡང་བྱེད་མི་དགོས་པ་དེ་འདྲ་གི་གནས་ལུགས་ཅིག་ཆགས་བསྡད་ཡོད་རེད། གནས་ལུགས་དེ་གང་ལ་ཆགས་པ་ཟེར་ན་སེམས་ཀྱི་གནས་ལུགས་ཐོག་ལ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ད་ཅིག་འཁོར་འདས་ཟེར་ཡ་འདྲ་བོ་འདི་ཚོ་བདེ་སྡུག་ཟེར་ཡ་འདྲ་བོ། གཙང་བཙོག་ཡག་སྡུག་གི་སྣང་བ་མང་པོ་ཞིག་ཡོད་རེད། གྲུབ་མཐའ་འོག་མ་དེ་ཚོ་ལ། ད་དེ་ཚོ་ཐམས་ཅད་སེམས་ཀྱི་རྣམ་གྲངས་དེ་འདྲ་ཅིག་རེད། ད་དེ་སེམས་རང་གི་ངོས་ལ་ཕར་ཅིག་བཞག་ཡོང་དུས་དེ་ནས་ང་ཚོའི་ཕྱག་ཆེན་ཉམས་ལེན་བྱེད་མཁན་ད་མཁྱེན་གྱི་རེད་བ། འོ་དེ་སེམས་སྐྱེ་མེད་ཀྱི་ངང་ནས་ཟེར་ད་ཁྲིད་ཡོང་གི་ཡོད་རེད་བ། སྐྱེ་མེད་ཟེར་དུས་དེ་ནས་ཁོ་སྐྱེ་འགག་གནས་གསུམ་དུ་བྲལ་སོང་པའི་ངོ་བོ་ཅིག་རེད། ད་སྐྱེ་འགག་གནས་ཟེར་དུས་རྣམ་རྟོག་གི་འགྲོ་སྟངས་ཅིག་རེད་བ། འོ་དེ་གི་ཕར་རང་བཞིན་ལ་བཞག་ཡོང་དུས་དེ་ནས་ཡོད་མ་རེད། སྐྱེ་འགག་གནས་ཟེར་ཡ་དེ་ཁོ་རྟོག་པའི་གི་ཙམ་ཅིག་མ་གཏོགས་དེ་འོད་གསལ་གྱི་ངང་ལ་ཤེས་སོང་ན། ཚོང་དེ་ག་སླེབས་སོང་རེད། འོ་དེ་ཤེས་ཤེས་པ། ད་དེ་ལས་རྡོ་རྗེ་ཐེག་པའི་གི་སྙིང་པོ་འདྲ་བོ་རེད། དེ་ནས་ང་ཚོ་ད་དེང་སང་བྱས་ན་སྙིང་པོ་གི་ཆོས་འཁོར་ཞུ་རེད། ད་བཀའ་བརྒྱུད་རིན་པོ་ཆེ་གི་སྙིང་པོ་གི་ཆོས་འཁོར་དོ་ཁ་གི་དགོངས་པ། འོ་ད་དེ་གི་གདམས་པ་གི་འགྲོ་སྟངས་རེད་བ། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ད་དེ་བྱས་ནས་ང་ཚོ་སེམས་ཁམས། ད་སེམས་ཁམས་ཉམས་ལེན་བྱས་ནས་སེམས་ཀྱི་རྣམ་རྟོག་དང་མ་སྐྱིད་པ་དེ་ཚོ་གཙང་མ་བྱེད་ཡ་ལ་ད་དེང་སང་དེ་གལ་འགངས་ཆེན་པོ་ཅིག་བརྩི་ཡོང་གི་འདུག་བ། ད་དེ་གི་ཐོག་ནས་སྔོན་མ་ནས་ང་ཚོ་ལ་དེ་འདྲའི་གི་རིག་པའི་གཞུང་ལུགས་དེ་ཡོད་བསྡད་པ། འོ་ད་ཚོ་རིག་གནས་རྐྱང་རྐྱང་ཆགས་བསྡད་འདུག་བ། དེ་གསང་སྔགས་དང་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དང་དེ་ཤེས་ཤེས་པ་འདི་ཚོ་ཚང་མ་རིག་གནས་ཀྱི་ཁྱབ་ཁོངས་ཆགས་ན་མ་གཏོགས་ཆོས་ལུགས་ཁྱབ་ཁོངས་ཆགས་ཡོད་མ་རེད། དེ་སྔ་ང་ཚོ་ཆོས་ལུགས་ཁོངས་གཏོགས་རྐྱང་རྐྱང་ལ་བཞག་སྟེ་ཅིག་འདོན་དུ་འདོན་དུ་བཅག་ཏུ་བཅག་ཏུ་ཅིག་བྱས་བཞག་དུས་རེད་བསྡད་པའི་བཟོ་འདྲ་ཅིག་བྱས་ཡོད་རེད་བ། དེ་མ་རེད། དོན་དངོས་ཐོག་ལ་འདི་ཅིག་རྒྱུན་ལྡན་གྱི་མ། འཚོ་བའི་ནང་ལ་འབྲེལ་ཐོབ་པ་ཅིག་ཡིན་ན་དེ་ནི་རིག་གནས་རང་ཆགས་འགྲོ་བ་རེད་བ། དེ་རེད། ད་དེའི་གནད་འགག་དེ་ཚོ་ཡིན་ན་དེ་དཔེ་དེ་སོང་བ་རེད། དེ་སྤོང་བསྒྱུར་བཤིག་གསུམ་གྱི་འགྲོ་སྟངས་དེ་ལ་དེ་རྗེ་སྒམ་པོ་པ་གིས་འགྲེལ་བཤད་མང་པོ་གནང་བ་རེད། གནད་འགག་མཐུག་པོ་པ་དེ་འདྲས་གསུངས་བཞག་རེད། རྒྱུ་མཚན་ག་རེ་རེད་གསུངས་པ་རེད་ཟེར་ན། ཁོང་གིས་ད་ཕ་རོལ་ཕྱིན་པ་དེ་སྤོང་བའི་ལམ་ཆགས་པ་རེད་ཟེར། མདོ་ད་སོ་ཐར་དང་བྱང་སེམས་དེ་ཚོ་དེ་ནས་ཀྱི་སྤོང་བའི་སྐབས་སུ་དེ་ནས་འདོད་ཆགས་དེ་ཚོ་སྐྱེ་འོང་དུས་དེ་ནས་མི་སྡུག་པ་ཀེང་རུས་ལ་སོགས་པ་དེ་འདྲས་གཉེན་པོ་སྒོམ་དགོས་རེད་བ། འོ་དེ་ནས་ཞེ་སྡང་ལ་སྐྱེ་བའི་སྐབས་སུ་བྱམས་པ་སྒོམ། གཏི་མུག་དེ་ཚོ་སྐྱེ་འོང་དུས་རྟེན་འབྲེལ་སྒོམ། དེ་འདྲས་ཀྱི་ཐོག་ནས་ཉོན་མོངས་པ་མགོ་མནན་ནས། འོ་དེ་འདྲས་ནི་ཕ་རོལ་ཕྱིན་པའི་སྐབས་སུ་ཡིན་ན་སྟོང་ཉིད་ཀྱི་ལྟ་བའི་རྩིས་ཟིན་པ་བྱས་ནས་ཕར་སྤོང་དགོས། འོ་ད་དེ་འདྲས་ཀྱི་ལམ་རིམ་ཆགས་སོང་རེད། ད་གསང་སྔགས་སྐབས་སུ་ཡིན་ན་དེ་ནས་གཞི་བསྒྱུར་བ་རེད་བ། བསྒྱུར་སོང་དུས་དེ་ནས་ཅིག་དུག་ལྔ་དང་དེ་ཚོ་རྣམ་རྟོག་དེ་ཚོ་ཐམས་ཅད་ཕར་ལམ་དུ་ཁྱེར། ལམ་ཁྱེར་བྱས། འོ་ཕར་བསྒྱུར་ནས་དེ་ནས་དུག་ལྔ་དང་རྣམ་རྟོག་དེ་ཚོ་ཐམས་ཅད་ཕར་དུག་ལྔ་ཡེ་ཤེས་ལྔ། འོ་རྣམ་རྟོག་ཆོས་སྐུ་དེ་འདྲས་ཀྱི་རང་བཞིན་གྱིས་སོང་ནས་ཕར་དེ་འགྲོ་གི་ཡོད་རེད་པ། དེ་ནས་འགྱུར་འགྲོ་གི་རེད། ད་ལྟ་འདི་གི་སྐབས་སུ་ཡིན་ན། འོ་དེ་རང་བཞིན་ཤེས་པའི་སྐབས་སུ་ཡིན་ན་དེ་ནས་དུག་ལྔ་རྣམ་རྟོག་དེ་ཚོར་དགག་སྒྲུབ་གང་ཡང་མ་བྱས་པ། དེ་ག་རང་གི་གར་གར་སྐྱེ་ན་སྐྱེ། དེ་ག་རང་གི་ངོས་ནས་ཕར་བཞག་ནས་དེ་ནས་རང་ཞི་རང་གྲོལ་ལ་འགྲོ་དགོས་ཀྱི་ཡོད་རེད། རང་ས་ལ་ཞི་རང་ས་ལ་གྲོལ་འགྲོ་གི་རེད། ད་དེ་འདྲའི་ཐོག་ནས་གནད་འགག་སྟབས་བདེ་ཞེ་པོ་ཅིག་དོན་ཟབ་པོ། ང་ཚོ་ཉམས་ལེན་བྱས་ན་ཞི་བདེ་བོ་ཞེ་པོ་དེ་འདྲས་གསུངས་གནང་འདུག་བ། ད་དོན་གྱི་སྐྱབས་གནས་འོ་ད་དེ་འདྲས་ཅིག་ཆགས་སོང་རེད། འོ་དེ་གི་ལྟ་གྲུབ་ཟེར་དགོས་རེད། གོ་རིམ་ཟེར་དགོས་རེད། ཉམས་ལེན་གྱི་གནད་འགག་དེ་ཚོ་ང་ཚོ་སྔོན་ལ་ཤེས་དགོས་ཀྱི་རེད། རྨང་གཞིའི་ཤེས་བྱ་རེད་འདུག་བ། ད་རྨང་གཞིའི་ཤེས་བྱ་རེད་དེ་ངོ་མ་ཡིན་ན་ད་ང་ཚོ་ཡང་དེ་དཔེ་སྙན་པ་འདྲ་ཞིག་ཡག་སེ་ཅིག་མ་སོང་ན་འདི་ལྟ་ཆོག་གི་མ་རེད། ཉན་ཆོག་གི་མ་རེད་ཟེར་དུས་ཕྱོགས་གཅིག་ལ་མི་ཆོས་ལ་བརྩི་སྲུང་ཡག་པོ་བྱས་རེད་དེ། ཕྱོགས་གཅིག་ལ་འདི་རིག་གནས་ཅིག་ཡིན་པའི་ཆ་ནས་མར་སྤྱི་ཚོགས་ལ་འགྲོ་མ་ཐུབ། དེ་ནས་ཡང་སྒེར་སྡེམ་འདྲ་བོ་ཅིག་ཆགས། དེ་ནས་དེ་ལ་ཅིག་གསང་རྒྱ་འདྲ་བོ་བྱས། མང་ཆེ་གི་ཧ་མི་གོ་ཆགས་རེད་བ། འོ་དེ་རེད། དེ་ནས་ད་ལྟ་དེ་རང་བཞིན་ཤེས་པ་ཟེར་འདིའི་སྐབས་སུ་ནང་ལ་དེ་ནས་དྭགས་པོ་རིན་པོ་ཆེ་གིས་ད་ག་རང་རང་ཞི་རང་གྲོལ་ལ་ཕར་འགྲོ་བའི་ཉམས་ལེན་ཤེས་སོང་ན་དེ་ནས་འགྲིག་གི་ཡོད་རེད། འོ་ད་དེ་སོང་བ་རེད། རྣམ་རྟོག་ཆོས་སྐུ་ཁྱེར་བ་ཟེར་ཅིག་ང་ཚོ་ལྷན་སྐྱེས་རྣམ་གསུམ་གྱི་གསལ་པོ་ཞེ་པོ་གསུངས་ཡོང་གི་ཡོད་རེད། ད་དེ་ཚོ་དོ་སྣང་གནང་ན་དཔེ་མི་སྲིད་ཡག་པོ་རེད་འདུག་ག་དཔེ་རྩ་ཆེན་པོ་མང་པོ་གསུངས་བཞག་རེད། དེ་འདི་རྗེ་སྒམ་པོ་པའི་གསུང་འབུམ་ནང་ལ་ཡོད་རེད། ད་རྗེ་བཙུན་མི་ལའི་གི་ལུགས་ལ་དེ་ནི་དུག་ལྔ་དང་རྣམ་རྟོག་དེ་ཚོ་གཉིས་མེད་ཀྱི་ཐོག་ནས་ཡེ་ཤེས་སུ་ཁྱེར་འགྲོ་གི་ཡོད་རེད། དུག་ལྔ་ཡེ་ཤེས་ལྔ་རྣམ་རྟོག་ཆོས་སྐུ། འོ་ད་དེ་འདྲའི་ངང་ནས་ཁྱེར་འགྲོ་གི་ཡོད་རེད་ཟེར་ཏེ་མ་གཏོགས་དེར་ཅིག་སྤང་བྱ་ཞིག་གཉེན་པོ་ཞིག་དེ་འདྲའི་གང་ཡང་མི་དགོས་པ་གོ། རང་བཞིན་དེ་ཤེས་པ་རེད་བ། གཞི་གི་གནས་ལུགས་དེ་ཤེས་པ་རེད་བ། དུག་ལྔ་གི་འོ་དེ་དེ་ལས་ལོགས་སུ་གྱུར་པའི་ཡེ་ཤེས་ལྔ་ཞེས་བྱ་བ་ཅིག་ཚུར་བསྣན་ཡོང་རྒྱུ་དང་ཁ་གསབ་རྒྱབ་གཏོང་རྒྱུ་མེད་པ་རེད། དེ་གནས་ལུགས་དེ་ཤེས་ན། འོ་དེ་སྡུག་བསྔལ་གྱི་ངོ་བོ་དེ་ཁོ་བདེ་བ་ལ་ཁྱེར་ནས། ད་དེ་འདྲའི་གི་ཐོག་ནས་རྣམ་རྟོག་གི་ངོ་བོ་དེ་ཆོས་སྐུ་ལ་ཁྱེར་ནས་དེ་འདྲའི་གི་གཉིས་མེད་ཀྱི་ཡེ་ཤེས་སུ་ཁྱེར་ནས་འགྲོ་གི་ཡོད་རེད། དེ་ཅིག་གོམས་སོང་བ་ཡིན་ན་དེ་ནི་ཐུན་མཚམས་ཡོད་མ་རེད། གཞོན་ནུ་རྣམས་ཀྱིས་འགྲོ་བ་འཆག་པ་ཉལ་བ་འདུག་པ་བྱ་བ་ག་རེ་བྱས་བསྡད་ན་ཉམས་ལེན་རང་ལ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་མཉམ་བཞག་འབའ་ཞིག་ལ་ཕར་འགྲོ་གི་ཡོད་རེད། དེ་འདྲ་གསུངས་བྱུང་ཟེར་གསུངས་གནང་འགྲོ། འོ་དེ་རེད། དེ་ཡིན་དུས་ད་འདི་ཚོ་གོ་རིམ་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་གིས་དེ་ཕྱི་ནང་གསང་བ་དེ་ཁོ་ནའི་སྐྱབས་འགྲོ་དེ་ཚོ་དཔེ་དེ་བསྟན་པ་ཡོངས་རྫོགས་ཀྱི་ལུས། འོ་འདྲ་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་དེ་ཆོས་ཚང་མ་སྐྱབས་འགྲོའི་ངོ་བོར་འགྲོ་དགོས་ཀྱི་རེད། འོ་དེ་གསུངས་ཡོད་རེད། འགྲོ་མགོན་འཇིག་རྟེན་མགོན་པོ་ཆོས་ཐམས་ཅད་ཀྱི་སྐྱབས་འགྲོ་གི་ངོ་བོར་འགྲོ་དགོས་ཀྱི་ཡོད་རེད། ཚང་མ་སྐྱབས་འགྲོ། འོ་དེ་སྐྱབས་འགྲོའི་ངོ་བོར་སོང་བ་ཡིན་ན་དེ་ནས་སོ་སོ་གི་དེ་ལ་སྐྱབས་བཅོལ། དེ་ནས་བླ་མ་གིས་གསུངས་བཞག་པའི་གདམས་པ་དེ་ཚོ་ནང་བཞིན་ཉམས་ལེན་བྱས་ན་དེ་འབྲས་བུ་སྐྱབས་གནས་དེའི་ངོ་བོ་ལ་ཡང་འབྲས་བུ་མངོན་སུམ་དུ་བྱ་རྒྱུ་ཡོད་པ། འོ་དེ་གི་གནས་ལུགས་དེ་གསུངས་འདུག་བ། དེ་དུས་གནས་ལུགས་རྐྱང་རྐྱང་རེད། འདི་རིག་གནས་རང་སར་རྐྱང་ཆགས་བསྡད་ཡོད་རེད། འོ་དེ་རེད། ད་འདི་ཚོ་རྩ་ཐིག་རླུང་གསུམ་གྱི་ད་འདི་ཚོ་ཉམས་ལེན་བྱེད་སྟངས་དང་ད་ལྟ་འདི་རང་བཞིན་ ཤེས་པའི་ཐོག་ནས་བཞག་ཡ་དང་འདི་ཚོ་ཚང་མ་ད་དེང་དུས་འདྲ་བོ་བྱས་ན་ཚན་རིག་དང་མཐུན་པའི་གི་འགྲོ་སྟངས་ཟེར་ཡ་དེ་རེད། ལུས་ངག་ཕུགས་ཀྱི་གནས་ཚུལ་དེ་ཚོ་དཔེ་རྩ་ཐིག་རླུང་གསུམ་གྱི་བྱེད་ལས་དང་ནུས་པ་དེ་ཚོ་ཚང་མ་གཟུགས་པོ་རང་གི་ནུས་པ་དེ་ཚོ་དཔེ་གཏོང་ཡོང་གི་མ་གཏོགས་ལོགས་སུ་གྱུར་པ་ཅིག་སྒོམ་ནས་སྨན་ཁ་ཅིག་གཞན་ཁ་བྱས་པ་འདྲ་བོ་དང་དེ་འདྲ་རྩ་བ་ནས་ཆགས་ཀྱི་མེད་རེད་བ། འོ་འདི་ཚན་རིག་གི་འགྲོ་སྟངས་རང་བཞིན་ཆགས་བསྡད་པ། འོ་དེ་འདྲས་ཅིག་རེད། དེ་ནས་ད་ལྟ་འདི་གཞི་ཤེས་པའི་ཐོག་ནས་བཞག་ཡ་དེ་དཔེ་ཉམས་ལེན་གྱི་གནད་འགག་ཆེ་ཤོས་རེད། དེ་འདི་ད་ལྟ་ཤར་ནུབ་ག་ས་ལ་ད་སེམས་ཁམས་རིག་པའི་གི་ནང་ལོགས་ལ་དེ་ནས་ད་སེམས་ལྷོད་ལྷོད་ཅིག་དེ་ནས་སེམས་ཁམས་མ་བདེ་བ་མ་སྐྱིད་པ་དེ་ནས་སྨྱོ་ནད་ལ་སོགས་པ་མང་པོ་ཡོད་པའི་དེ་ཚོ་ལ་དེ་ནས་ཁོ་ཚོ་སེམས་ཁམས་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་པ། སློབ་སྦྱོང་བྱེད་པའི་སྐབས་སུ་དེ་ནས་ཁོ་རྣམ་པ་གི་སེམས་ཁམས་རིག་པའི་མཁས་པ་དེ་ཚོ་ནང་པའི་བླ་མ་དང་དེ་འདྲའི་སྐུ་མདུན་ལ་འགྲོ། དེ་འདྲ་ལ་དེ་འདྲའི་སེམས་ལྷོད་པོ་བཞག་སྟངས། ལྷག་པར་དུ་ཞི་གནས་སྒྲུབ་སྟངས། བདེ་གསལ་མི་རྟོག་གི་དེ་ཚོ་སྒྲུབ་སྟངས་དེ་ཚོ་བསླབས་ནས་ཕར་ཁྱེར་སོང་ནས་ཁོ་རང་ཚོ་གསར་རྙེད་བྱུང་ཟེར། དེ་ནས་ཕར་ཁོ་ཚོའི་སློབ་ཚན་ནང་ལ་བཅུག་སློབ་དེབ་ནང་ལ་བྲིས། འོ་འདི་འདྲས་ཀྱི་ཐོག་ནས་མང་པོ་ཞིག་ལ་ཕན་བཏགས་འགྲོ་གི་ཡོད་རེད། ད་ང་ཚོའི་རིག་པའི་གཞུང་ལུགས་དེ་ཚུར་ཕྱོགས་དེ་ལས་བསྡད་ཀྱི་ཡོད་རེད། སྙིང་པོ་དེ་ཕར་ཁྱེར་འགྲོ་གི་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་ད་ལྟ་ནང་པའི་གི་ཁྱབ་ཁོངས་ཚང་མ་ལྷོ་རྒྱུད་ནང་པའི་གཙོ་བོར་བྱས་ནས་དེ་ནས་ཞི་གནས་ཀྱི་ཉམས་ལེན་དེ་བསམ་གཏན་གྱི་ཉམས་ལེན་དེ་སྐྱ་སེར་མེད་པ་ཆེ་ཆུང་མེད་ལ་བསླབ་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་གྲྭ་པ་བླ་མས་ཨ་ནི་མང་ཚོགས་ལ་མང་སེམས་ཁམས་སྐྱོན་ཅན་ཡོད་རེད། མ་བདེ་བ་ཡོད་རེད། རྣམ་རྟོག་ར་རྟོག་རྐྱང་རྐྱང་གིས་འཆིང་བསྡད་རེད་བ། ད་དེ་ཚོ་ལ་དཔེ་ལྷག་མཐོང་དང་དེ་འདྲ་ཡོད་ཡིད་རྒྱ་ཐུབ་ཀྱི་མ་རེད་དེ། ད་དེ་ཚོ་མང་ལབ་ཡག་དེ་དངོས་གནས་གལ་འགངས་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ངས་སྐྱབས་འཇུག་གནང་ཡོང་གོ། ཁྱེད་རང་ངས་བཀའ་བསྒོ་ཅིག་བྱས་བཞག་གོ། ཁྲུས་ཅིག་བྱས་བཞག་གོ། གཟུངས་སྔགས་ཅིག་བཏགས་བཞག་གོ། ངས་གནས་ཅིག་སྒྲུབ་ཡོང་གོ་ཅིག་བྱས་བཞག་གོ་ཟེར་ནས་པེ་ཤག་དེ་ཡར་བསྐུར་ཤོག་དང་འདོན་ཡོན་དེ་ཡར་རྒྱོབ་ཤག་དང་ང་ཚོ་འདི་ནས་སྒྲུབ་བཞག་གོ་ཟེར་བ་ཞེས་སེམས་གསོ་འདྲ་བོ་ཞིག་དང་ཡར་ཕྱོགས་ནས་ཅིག་སྒྲུབ་བསྡད་ཡོད་རེད་འདྲ་བསམ་གི་རེ་བ་འདྲ་རྒྱབ་བསྡད་རེད་མ་གཏོགས་ཁོ་ཚོ་སེམས་ཁམས་དེ་དཀའ་ངལ་ཞེ་དྲག་སེལ་ཐུབ་ཀྱི་མ་རེད་བ། གནས་སྐབས་གནས་སྐབས་མ་གཏོགས། ད་དངོས་སུ་སེལ་བར་བྱེད་པ་ལ་ད་འདི་ཚོ་གི་ཐོག་ནས་མར་བསླབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་དེང་སང་འབུམ་ལྔ་མང་པོ་བསགས་འབུམ་བཞི་མང་པོ་བསགས་ཡ་དེ་ཅིག་ཡོད་མ་རེད། ད་ཞག་བརྒྱ་མང་པོ་ཞིག་སྒྲུབ་བསྡད་ཀྱི་ཡོད་རེད་དེ། དེ་ཚོ་གནས་ལུགས་ཡག་པོ་ཞིག་ངོ་འཕྲོད་བསྡད་ཀྱི་ཡོད་མ། གཅིག་ལ་ང་རྒྱལ་ཆེ་གཅིག་ལ་ཕྲག་དོག་ཆེ་གཅིག་ལ་ཞེ་སྡང་ཆེ་ཟེར། འོ་ད་དེ་འདྲ་ཆགས་བསྡད་ན་དེ་ནས་ཆོས་ཆོས་ཀྱི་རྒྱུར་མ་སོང་རེད་བ། སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ཡ་གི་ད་དེ་གི་ལམ་ཁ་ལ་རྒྱུག་འགྲོ་གི་ཡོད་རེད་བ། ད་དེ་སྐྱོན་ཆེན་པོ་རེད་འདུག་བ། དེང་སང་ཅིག་དེ་ལ་ཡ་གེགས་སེལ་བོགས་འདོན་འདྲ་བོ་དེ་དགོས་རེད་བ། ད་ཁྱེད་རང་དེ་འགྲིག་འདུག་འགྲིག་མི་འདུག་ཡོ་བསྲང་དེ་འདྲ་བྱེད་དགོས། མང་ཚོགས་ཀྱིས་དེ་ཞུ་ཤེས་ཀྱི་མ་རེད་བ། འོ་ད་ད་ག་རང་རེད། ཨ་དེ་ར་བྱས་ཤོག་ཟེར་རྐྱང་རྐྱང་ལབ། ངས་ཅིག་སྐྱབས་རྒྱུ་ཡོད་མདོག་འདྲེན་རྒྱུ་ཡོད་མདོག་འོ་མགོན་སྐྱབས་བྱེད་རྒྱུ་ཡོད་མདོག་རྐྱང་རྐྱང་གསུངས་བསྡད་རེད། དོན་ངོ་ཐོག་ཡོད་མ་རེད། ཁ་སྟབས་ཁོ་རེད། མི་ལ་མགོན་སྐྱབས་བྱེད་རྒྱུ་པ་དེ་རེད། ཁོ་རང་ཡག་པོ་ཞིག་མཁྱེན་གྱི་ཡོད་མ་རེད། ད་རུང་ཅིག་ཤེས་ཀྱི་ཡོད་མདོག་མདོག་ཅིག་དེ་འདྲ་བྱས་ནས་ད་ལྟ་བར་དུ་མགོ་སྐོར་ཏེ་འབྲོག་པ་དེ་ཚོ་མགོ་འཁོར་འགྲོ་གི་ཡོད། ཡིན་ན་ཡང་ད་ཚང་མ་ཡང་སྙིང་འདྲ་ཅིག་སད་ཡོང་གི་རེད། གནས་ལུགས་ཤེས་མཁན་དེ་མང་རུ་མང་རུ་རྨོངས་དད་དང་གནས་ལུགས་ཅང་རྨོངས་དད་དང་ནང་ཆོས་ངོ་མ་དབྱེ་མཚམས་ཤེས་མཁན་དེ་མང་རུ་མང་རུ་འགྲོ་དུས། ཨོ་དེ་ནང་བཞིན་གྱི་དེ་ནས་དབུ་ལ་བཞུགས་མཁན་རྣམ་པས་ཡང་ཁོ་དེ་ནང་པ་དེ་ག་འབྱུང་འགྱུར་ལ་ཁ་ཕྱོགས་པ་རེད་བ། དུས་རབས་ལ་ཁ་ཕྱོགས་པ། འཛམ་གླིང་ཁ་ཕྱོགས་པའི་དེ་བསམ་བློ་བཏང་ནས་མང་ཚོགས་ལ་ངོ་མ་བསླབ་ཡག་ད་ལྟ་གི་རྒྱ་ཕྲུག་གི་རིམ་པ་ཕྱི་ནང་གསང་བ་དེ་ཚོ་ཨོ་ཅིག་བསླབ་ཀྱི་ཡིན་ན། དེ་ནས་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ཡ་དེ་ལ་དེ་ནས་ཅིག་ལྷ་རྟེན་ཆོས་གསུམ་ཡོད་པ། ད་དེ་ནས་གཙུག་ལག་རིག་གནས་ཡོད་པ། ནང་ཆོས་ཀྱི་དེ་ཚོ་ཅིག་ཡོད་པ། ད་དེ་གི་ཡུལ་ཁོ་འདྲ་བོ་ཅིག་ཆུད་འགྲོ་ས་རེད་བ། ད་དེ་མ་གཏོགས་ཅིག་གི་གྲངས་གསོག་རྐྱང་རྐྱང་འདོན་རྒྱུ་བྱ་རྒྱུ་རྐྱང་རྐྱང་ལབ་ནས་དེ་ནི་སྒོར་མོ་དེ་ཡར་འཁྱེར་ཡོང་ནས་སྐྱབས་འཇུག་ཞེ་པོ་ཅིག་གནང་དུ་ཡོད་ཟེར་ལབ་བཞག་ན། དེ་ནས་མགོ་སྐོར་མགོ་སྐོར་མགོ་སྐོར་རྐྱང་རྐྱང་འདྲ་བོ་ཆགས་ནས་དེ་ནི་ཆོས་ངོ་མ་ཅིག་ཡོད་པ་རིན་ཐང་འདྲ་བོ་མ་མངོན་པ། དེ་ནས་ཞེ་པོ་ལྟ་གྲུབ་ཡེ་ཤུ་ཁ་ཆེ་གཅིག་པ་འདྲ་ཞིག་དོན་གྱི་ཆ་ནས་རྣམ་པའི་ཆ་ནས་མ་འདྲ་མ་གཏོགས་དོན་གྱི་ཆ་ནས་ཨོ་དེ་འདྲའི་ཆ་ནས་ཇིའུ་དང་ཡེ་ཤུ་ཁ་ཆེ་ནང་བཞིན་ཟེར་བ་རེད། དེ་ནས་ཧིན་དུ་ཆོས་ལུགས་ཀྱི་འགྲོ་སྟངས་སོགས་མང་པོ་ཅིག་ཆགས་ཡོང་ས་རེད་བ། ང་ཚོ་ཅིག་བསྙེན་པ་བསག་ཡ་དང་སྔགས་སྒྲུབ་ཡ་ཚོ་མང་ཆེ་དེ་ཧིན་དུ་ཆོས་ལུགས་ནང་བཞིན་ཆགས་སོང་ན། ཧིན་དུ་ཆོས་ལུགས་དེ་དེ་རེད། སྦྱང་གཞི་སྦྱོང་གཞི་དེ་ཚོ་བསམ་བློ་ཞེ་དྲག་བཏང་དགོས་ཀྱི་མ་རེད། འདོད་ཆགས་ཞེ་སྡང་གཏི་མུག་ཡོད་ཡོད་མ་ང་སྒྲུབ་བསྡད་ཀྱི་རེད། འདོད་ཆགས་སྒྲུབ་ཞེ་སྡང་སྒྲུབ་གཏི་མུག་སྒྲུབ་བསྡད་ཀྱི་ཡོད་རེད་བ་ཁོ་ཚོ། ཨོ་དེ་རེད། ཨོ་དེ་ང་ཚོ་དེ་ག་རང་དེ་ཚོ་གནས་ནས་པ་ལ་དེ་ནས་བསྙེན་པ་མང་པོ་ཞིག་བསགས། གྲངས་ཀ་མང་པོ་ཞིག་བསགས། གཤིས་ཀ་ལ་འགྱུར་བ་ཁྱོན་ནས་འགྲོ་གི་མེད་པ། རྣམ་རྟོག་ཇེ་ཉུང་དུ་འགྲོ་རྒྱུ་མེད་པ། རེ་དོགས་ཆེ་རུ་ཆེ་རུ། ཨོ་ང་རྒྱལ་ཆེ་རུ་ཆེ་རུ་དེ་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་སྨན་དུག་ཏུ་སོང་བ་གསོ་མ་ཐུབ་ཟེར་ཡག་གི་དཀའ་ངལ་སྒང་ནས་སླེབས་ཡོང་གི་འདུག་དེ་ཡིན་དུས་དེ་ནས་མ་ཤེས་བྱ་རྨང་གཞིའི་ཤེས་བྱ་དེ་ཚོ་ཡག་པོ་ཞིག་མར་བསླབ། དེ་ནས་ཁོ་རང་ཚོ་ཉན་ད་མ་གཞི་ནས་བསོད་བདེ་མེད་རེད། དེ་ཁོ་ཡག་པོ་ཞིག་ཉན་རོགས་བྱེད་ཀྱི་མ་རེད། དེ་སྒྲུང་རྐྱང་རྐྱང་ལ་གོམས་སོང་བ་རེད་པ། ཨ་ནི་ཞྭ་རྒྱ་འུར་རྡོ་བཅས་ཀྱི་སྤྲོ་པོ་ཟེར་དེ་རྐྱང་རྐྱང་ལ་ཡིད་ཆེས་བྱས་བསྡད་ཀྱི་ཡོད་རེད། ཡིད་ཆེས་བྱས་ན་ད་ད་ལྟ་བར་དུ་ག་གེ་ཞིག་མ་མངོན་པ་རེད། མ་འགྲོ་བ་རེད། འོ་ད་དེ་ཚོ་གནས་ལུགས་དེ་ཚོ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད།